ད་ལུས་ལ་ཡོད་པའི་གི་ན་ཚ་དེ་ཡང་ནད་རེད། སེམས་ལ་ཡོད་པའི་སྡུག་བསྔལ་དེ་ཡང་ནད་རེད། བྱས་ཙང་དེ་དག་ཞི་བར་བྱེད་པ་དེ་བྱང་ཆུབ་ཀྱི་སེམས་དེ་ཡིན་གསུངས་རེད། དེ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་བདག་ཏུ་འཛིན་པ་དེ་སེམས་ནང་ལ་ཡོད་པའི་གི་ནད་ཚབས་ཆེ་ཤོས་ཤིག་རེད། བདག་འཛིན་དེ་ཡོད་སོང་ན་དེའི་དབང་གིས་ཉོན་མོངས་སྐྱེ། དེའི་དབང་གིས་ལས་ངན་བསགས། ལས་ངན་གྱི་དབང་གིས་དེ་ནི་ལུས་ལ་ཡང་ན་ཚ་མང་པོ། དཀའ་ངལ་མང་པོ། ད་མང་པོ་ཞིག་འཕྲད་ཡོང་གི་རེད། དེ་བྱས་ཙང་ད་ལྟ་དེའི་ནད་དེ་ཞི་བར་བྱེད་པ་ལ་རྩ་བའི་དེ་ནི་ད་ལྟ་སྨན་དེ་བྱང་ཆུབ་སེམས་རེད། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། སྲིད་ལམ་ཟེར་ན་སྲིད་པའི་ཁམས་གསུམ་འཁོར་བའི་གི་ལམ་དུ་འཁྱམས་ཤིང་། སྲིད་པའི་ལམ་དུ་ཟེར་ན་ད་དམྱལ་བ་མནར་མེད་ནས་སྲིད་པའི་རྩེ་མོའི་བར་དུ་ཁམས་གསུམ་གྱི་འཁོར་བའི་གནས་སུ་དེ་ནས་བདག་ཏུ་འཛིན་པའི་དབང་གིས་བྱུང་བའི་གི་ཉོན་མོངས་པ་ལ་བརྟེན་ནས་བསགས་པའི་ལས་ཀྱིས་དེ་ནས་ཁམས་གསུམ་རིགས་དྲུག་སོ་སོར་སྐྱེ་བ་བླངས། བླངས་ནས་རིགས་དྲུག་སོ་སོའི་གི་དེ་ནས་ད་ལྟ་དེ་སྡུག་བསྔལ་ལ་ལོངས་སྤྱོད་པ། དེ་ནི་སྲིད་ལམ་དུ་འཁྱམས་པ་རེད། དེ་སྲིད་ལམ་དུ་འཁྱམས་ཤིང་དུབ་པ་ཟེར། དུབ་པ་ཟེར་ན་ད་རྦད་དེ་ཐང་ཆད་པ་ལ་ཅིག་སྲིད་པ་ཁམས་གསུམ་འཁོར་བའི་གནས་སུ་འཁྱམས་འཁྱམས་ཤིང་འཁྱམས་འཁྱམས་ཤིང་འཁྱམས་ནས་དེ་ནས་རྦད་དེ་ཐང་ཆད་བསྡད་པ། དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན་ཟེར། ད་བར་དུ་ལ་ཡང་ཁམས་གསུམ་འཁོར་བའི་གནས་སུ་ལམ་དུ་འཁྱམས་ནས་དེ་ནས་དུབ་པ་དེ་ལ་ཡང་ངལ་གསོ་ས་གི་ལྗོན་ཤིང་ལྟ་བུ་དེ་བྱང་ཆུབ་སེམས་ཡིན་ཟེར། བསིལ་གྲིབ་ལྟ་བུ་གི་ལྗོན་ཤིང་གི་འོག་ལ་གི་བསིལ་གྲིབ་ལས་ངལ་གསོ་ས་ལྟ་བུ་དེ་བྱང་ཆུབ་ཀྱི་སེམས་ཡིན་གསུངས། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས་སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན་ཟེར། དེ་ནས་འགྲོ་བ་སེམས་ཅན་ཐམས་ཅད་ངན་སོང་ངན་འགྲོའི་གནས་ལས་སྒྲོལ་བར་བྱེད་པའི་སྤྱི་སྟེགས་ཟེར་ན། ཐུན་མོང་གི་དེ་ནས་འགྲོ་ས་འདྲ་བོ། ད་ལྟ་ཟམ་པ་ལྟ་བུ་ཅིག་ཡིན་ཟེར་བ་རེད། དེ་ནས་འཁོར་བ་དང་ངན་སོང་ལས་དེ་ནས་ཟེར་ན་ལྷག་པར་དུ་ད་ངན་སོང་གི་གནས་ལས་སྒྲོལ་བར་བྱེད་པའི་སྤྱི་སྟེགས་ཟམ་པ་ལྟ་བུ་ཅིག་དེ་ནས་བྱང་ཆུབ་ཀྱི་སེམས་འདི་ཡིན་གསུངས། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། དཔྱིས་འབྱིན་ཉི་མ་ཆེན་པོ་ཡིན་ཟེར། དེ་ནས་འགྲོ་བ་སེམས་ཅན་རྣམས་ལ་ཉོན་མོངས་པ་རྩ་བ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཀྱི་དེ་ནས་སེམས་ནང་ལ་ཡང་ཚ་གདུང་ཆེན་པོ་གིས་གདུང་ཡོང་གི་ཡོད་རེད། ཚ་བ་ཆེན་པོ་སེམས་ནང་ལ་ཉོན་མོངས་པའི་ཚ་བས་གདུང་ཡོང་གི་ཡོད་རེད། དེའི་གདུང་བ་དེ་སེལ་བར་བྱེད་པའི་བསིལ་བའི་འོད་ཟེར་འཕྲོ་བའི་ཟླ་བ་ཤར་བ་ལྟ་བུ་དེ་བྱང་ཆུབ་ཀྱི་སེམས་ཡིན་གསུངས་པ་རེད། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། དཔྱིས་འབྱིན་ཉི་མ་ཆེན་པོ་ཡིན་ཟེར་དུས། དེ་ནས་འགྲོ་བ་སེམས་ཅན་རྣམས་ཀྱི་སེམས་ནང་གི་མི་ཤེས་པ་གཏི་མུག་གི་རབ་རིབ། རབ་རིབ་ཟེར་ན་ཤེས་བྱའི་གནས་ལུགས་མི་མཐོང་བར་བྱེད་པའི་དེ་ནས་ད་ལྟ་དེ་སྒྲིབ་བྱེད་དེ་ལ་ཡང་རབ་རིབ་བྱ་བ་རེད། ད་སྒྲིབ་བྱེད་དེ་གང་རེད་ཟེར་ན་གཏི་མུག་རེད། ཉོན་མོངས་པ་གཏི་མུག་གཏི་མུག་སེལ་བར་བྱེད་པའི་གི་ཉི་མ་ལྟ་བུ་དེ་བྱང་ཆུབ་ཀྱི་སེམས་དེ་ཡིན་གསུངས། འགྲོ་བའི་མི་ཤེས་རབ་རིབ་དག། དཔྱིས་ཕྱིན་པ། རྩ་བ་ནས་དྲུངས་ནས་འབྱིན་པར་བྱེད་པའི་གི་ཉི་མ་ཆེན་པོ་ཡིན་ཟེར། ཉི་མ་ཤར་སོང་ན་མུན་པ་རྩ་བ་ནས་དེ་ནས་མེད་འགྲོ་བ་ནང་བཞིན་བྱས་ནས། དེ་ནས་ད་ལྟ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་སོང་ན། འགྲོ་བ་སེམས་ཅན་གཞན་གྱི་དེ་ནས་ད་ལྟ་མི་ཤེས་པའི་མུན་པ་ཐམས་ཅད་སེལ་བར་བྱེད་པའི་དེ་ནས་དཔྱིས་ཕྱིན་པ་དྲུངས་ནས་འབྱིན་པའི་ཉི་མ་ལྟ་བུ་ཅིག་ཡིན་གསུངས་རེད། འོ་དེ། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་བྱུང་བ་ཡིན་གསུངས། དེ་ནས་སངས་རྒྱས་བཅོམ་ལྡན་འདས་བཀའ་སྡེ་སྣོད་གསུམ་གྱི་དགོངས་པ་དེ་དག་གི་དེ་ནས་འོ་མ་བསྲུབས་པ་ལས་བྱུང་བའི་དེ་ནས་མར་གྱི་ཉིང་ཁུ་ཟེར། དཔེར་ན་འོ་མ་དཀྲོགས་སོང་ན་དེ་ནི་དེའི་ནང་ནས་ཀྱི་ཉིང་ཁུ་དེ་མར་ཐོན་ཡོང་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སྡེ་སྣོད་གསུམ་གྱི་དགོངས་པ་དེ་གྱད་དེ་ཚུར་མདོར་བསྡུས་ནས་རུབ་རུབ་བྱས་ནས་ཕྱོགས་བསྡུས་བྱས་སོང་ན་སྙིང་པོའི་སྙིང་པོ་དེ་དེ་ནི་ད་ལྟ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འདི་ཡིན་གསུངས་ཡོད་རེད། འོ་དེ་དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། ཟེར། ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་འོག་མའི་ལམ་གསུང་ཡས་དེ་ཡང་རྩ་བའི་འདྲེན་ས་དེ་མཐར་ཐུག་སངས་རྒྱས་ཀྱི་ས་ལ་འདྲེན་ཡས་ཀྱི་ཆེད་དུ་སངས་རྒྱས་ཀྱིས་གསུངས་པ་རེད། གདུལ་བྱ་སོ་སོའི་གི་ གནས་སྐབས་ཐེག་པ་ཆེན་པོའི་ལམ་ལ་ཞུགས་མི་ཐུབ་མཁན་དེ་ཚོ་ལ་ཡང་གནས་སྐབས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་བའི་ཆེད་དུ་ཐེག་དམན་གྱི་ལམ་གསུངས་པ་རེད། ཐེག་དམན་གྱི་ལམ་གསུངས་པ་དེ་ཡང་རྩ་བའི་དམིགས་ཡུལ་དེ་ཐེག་པ་ཆེན་པོ་ལ་འཇུག་ཡས་ཀྱི་ཆེད་དུ་རེད། སེམས་ཅན་ཐམས་ཅད་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ལ་བསྐུལ་ཡས་ཀྱི་ཆེད་དུ་སངས་རྒྱས་ཀྱིས་ཐེག་པ་གསུམ་གྱི་ཆོས་ཐམས་ཅད་གསུངས་པ་རེད། བྱས་ཙང་ད་ལྟ་དེ་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་མར་གྱི་ཉིང་ཁུ་ལྟ་བུ་ཡིན་གསུངས། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་བྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་རྒྱུགས་ཤིང་། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་དང་། འདི་ནི་བདེ་བའི་མཆོག་ཏུ་ཉེར་གནས་ཏེ། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན་ཞེས་གསུངས་ཏེ། ཚིམ་པར་བྱེད་པ་ཡིན་ཞེས་གསུངས་ཏེ། ད་འདི་མགྲོན་པོ་ལ་དཔེ་བཞག་པ་རེད། མགྲོན་པོ་ལ་དཔེ་བཞག་དེ་ནས། ཐག་རིང་པོ་ནས་ཡོང་བའི་གི་མགྲོན་པོ་གལ་ཆེན་པོ་ཅིག་དེ་ནས་ད་ལྟ་ཡུན་རིང་པོ་ལམ་ཁ་ལ་ཡ་ཕྱིན་ཙང་དེ་ནས་དཀའ་ལས་ཁག་དེ་ནས་ངལ་གསོ་ཡང་རྒྱག་སྙིང་འདོད། སྡོད་ས་སྐྱིད་པོ་ཅིག་དང་ཉལ་ས་སྐྱིད་པོ་ཅིག་དང་ཟ་རྒྱུ་ཞིམ་པོ་ཅིག་དང་བཏུང་རྒྱུ་ཞིམ་པོ་ཅིག་དང་དེ་ནས་ད་ལྟ་ལོངས་སྤྱོད་ཅི་རིགས་པ་བྱེད་ཡ་ཡོད་པ་ཅིག་གིས་ད་དེ་འདྲས་ཅིག་སེམས་ནང་ལ་བསམ་ནས། མགྲོན་པོ་དེ་ཡོང་གི་ཡོད་རེད། ད་མགྲོན་པོ་དེ་དེ་ནས་སོ་སོའི་ངོ་ཤེས་པ་དང་སོ་སོའི་སྤུན་སྤུན་ཀྱག་དང་ཅིག་ཡག་པོ་ཅིག་ཡོད་ས་ཅིག་སླེབས་སོང་ན་དེ་ནས་ཟ་རྒྱུ་དང་བཏུང་རྒྱུ་དང་སྡོད་ས་དང་ཉལ་ས་དེ་ཚོ་ལ་ཡང་དེ་ནས་སེམས་ཁྲལ་མེད་པ་སྐྱིད་པོ་བྱས་ལོངས་སྤྱོད་བྱས་ནས་མགྲོན་པོ་དེ་ཚིམ་པར་བྱེད་ཐུབ་ཀྱི་ཡོད་རེད། འོ་དཔེ་དེ་བཞིན་དུ་ཁམས་གསུམ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྲིད་པའི་གི་ལམ་དུ་ལ་ཡང་བསྐལ་པ་ནས་བསྐལ་པའི་བར་དུ་ལ་ཡང་བརྒྱུད་ནས་ད། སེམས་ཅན་དེ་དག་ཐམས་ཅད་མགྲོན་པོ་ནང་བཞིན་གྱི་དཀའ་ལས་ཁག་ནས་བསྡད་ཡོད་རེད། དེ་སོང་ཙང་ཐར་པ་དང་ཐམས་ཅད་མཁྱེན་པའི་གི་བདེ་བ་ལ་ལོངས་སྤྱོད་འདོད་ཡོད་པ་རེད་དེ། དེ་ནས་ད་ལྟ་དེ་ལོངས་སྤྱོད་འདོད་ཡོད་ཀྱང་དེའི་གི་རྒྱུ་དགེ་བ་སྒྲུབ་མ་ཤེས་བྱང་ཆུབ་སེམས་བསྐྱེད་དེ་དེ་ནས་རྒྱུད་ལ་སྐྱེ་མ་ཐུབ་པའི་དབང་གིས་དེ་ནས་ལོངས་སྤྱོད་བྱེད་མ་ཐུབ་པ་རེད། ད་དེ་རིང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་བརྟེན་ནས་རང་གཞན་ཐམས་ཅད་ལ་ཡང་ཕན་ཡོན་ཆེན་པོ་ཐོབ་སྟེ་དེ་ནས་སྲིད་པའི་ལམ་དུ་རྒྱུ་བའི་གི་མགྲོན་པོ་ཆེན་པོ་དང་འདྲ་བའི་དེ་ནས་སེམས་ཅན་དེ་དག་ཐམས་ཚང་མ་ལོ་དེ་ནས་ཚིམ་པར་བྱེད་ཐུབ་པ་རེད་གསུངས། བྱས་ཙང་འགྲོ་བའི་མགྲོན་པོ་སྲིད་པའི་ལམ་རྒྱུ་ཞིང་ཟེར། ད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱང་མགྲོན་པོ་དང་གཅིག་པ་རེད། དེ་ནས་དམྱལ་བ་མནར་མེད་ནས་སྲིད་པའི་རྩེ་མོའི་བར་དུ་ལ་ཡང་ལམ་ཤིན་ཏུ་རིང་བ། དེ་ནས་ཚབས་ཆེ་བ། སྡུག་བསྔལ་ཆེ་བ། དེ་ལྟ་བུ་ལ་རབ་ཏུ་རྒྱུ་བར་བྱེད་པ་རེད། སྲིད་པའི་ལམ་རྒྱུ་བྱེད་ཅིང་། ཚང་མ་ལོག་གི་སེམས་ནང་གི་རེ་བ་དེ་ནི་བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ་ཟེར། དེ་ནི་གནས་སྐབས་དང་མཐར་ཐུག་གི་དཔེར་ན་ཁ་སྐོམ་དུས་ཙམ་ནས་ཆུ་འཐུང་སྙིང་འདོད་པ། གྲོད་ཁོག་ལྟོགས་དུས་ཙམ་ནས་ཟས་ཟ་སྙིང་འདོད་པ། དེ་ནས་དེ་ག་ནང་བཞིན་གྱི་ནད་ན་དུས་ཙམ་ནས་སྨན་ཟ་སྙིང་འདོད་པ་ལ་སོགས་པ་ད་དེ་འདྲའི་རང་སོ་སོའི་གི་དེ་ནས་སེམས་ནང་གི་བདེ་བ་གི་རེ་བ་ཆེ་ཆུང་སྣ་མིན་སྣ་ཚོགས་ཅིག་ཡོད་པ་ཡིན་དུས་བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་ཉེར་གནས་ཏེ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འདི་ནི། བདེ་བ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་ཉེ་བར་གནས་པ་ཡིན་ཏེ། ཉེ་བར་གནས་པ་ཡིན་ཏེ། ག་འདྲས་སེ་གནས་པ་ཡིན་ཟེར་ན་གནས་སྐབས་བྱང་ཆུབ་སེམས་དེ་ལ་བརྟེན་ནས་དེ་ནས་མཐོ་རིས་ཀྱི་བདེ་བ་ཕུན་སུམ་ཚོགས་པ་ཐམས་ཅད་འབད་མེད་ལྷུན་གྲུབ་ཀྱི་ཚུལ་དུ་ཐོབ། མཐར་ཐུག་དེ་ནས་ད་ལྟ་ཐར་པ་དང་ཐམས་ཅད་མཁྱེན་པ་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་དེ་ཡང་བདེ་བླག་ཏུ་རྙེད་པར་བྱེད་པ། ཁ་སང་གོང་དུ་ལ་ཡང་དེ་ནས་བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་གྱི་སྐབས་སུ་ལ་ཡང་། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད་གསུངས་ཡ་དེ་རེད་དུས། འོ་དེ་བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་སོང་ཙང་འདི་ནི་བདེ་བའི་མཆོག་ཏུ་ཉེ་བར་གནས་ཏེ། དེ་འདྲ་ཡིན་ཙང་དེ་ནས་སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། སེམས་ཅན་མགྲོན་ཆེན་རེད། ད་ཁམས་གསུམ་འཁོར་བ་ཐོག་མ་མེད་པ་ནས་དེ་ནས་སྲིད་པའི་རྩེ་མོ་ནས་དམྱལ་བ་མནར་མེད་དུ་མར་ཕྱིན། དམྱལ་བ་མནར་མེད་ནས་སྲིད་རྩེ་དུ་ཡར་ཕྱིན། ད་དེའི་བར་དུ་ཁ་ཤས་དེ་ནས་མི་ལུས་རྐྱང་རྐྱང་ལ་སྐོར་ར་མང་པོ་འཁོར། ཁ་ཤས་ཡི་དྭགས་ཀྱི་ལུས་རྟེན་རྐྱང་རྐྱང་སྐོར་ར་མང་པོ་འཁོར། ཁ་ཤས་དམྱལ་བ་རྐྱང་རྐྱང་ལ་ཡང་སྐོར་ར་མང་པོ་འཁོར་ནས་སྡོད་མཁན། ད་དེ་གས་དེ་ད་ལྟ་དེ་འགྲོ་བའི་མགྲོན་ཆེན་སོང་ཙང་སེམས་ཅན་མགྲོན་ཆེན་དེ་དག་ཚིམ་པར་བྱེད་པའི་དེ་ནས་ལོངས་སྤྱོད་དུ་མ་སོང་ན་ཆ་རྐྱེན་དུ་མ་སོང་ན་གཙོ་བོ་དེ་ད་ལྟ་དེ་བྱང་ཆུབ་སེམས་བསྐྱེད་འདི་ཡིན་ཟེར། བདེ་བ་ཆེན་པོའི་འབྱུང་གནས་སུ་གནས་པ་ཡིན་དུས་ཙང་ནས་དེ་ནས་སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། ད་དེ་ཡིན་རྗེས་ཀྱི་བདག་རང་དགའ་བ་སྐྱེས་པ་ཟེར། ད་རང་དགའ་བ་སྐྱེ་སྟངས་དེ། རང་དོན་གྲུབ་པའི་དགའ་བ་སྐྱེས་པ་དང་གཞན་དོན་གྲུབ་པའི་དགའ་བ་སྐྱེས་པ་ཟེར་ནས་གཉིས་བྱས། ད་གཞན་དགའ་བ་སྐྱེས་པ་བསྟན་པ་ནི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཅེས་པ་རེད་ད། འདི་གང་ཟེར་བ་ཟེར་ན། ད་ལྟ་དེ་ འཇིག་རྟེན་གྱི་ཁམས་ན་ཡོད་པའི་གི་ལྷ་དང་ལྷ་མ་ཡིན་ལ་སོགས་པ་ཐམས་ཅད་དེ་ནས་སེམས་ཅན་མང་པོའི་གི་བདེ་སྡུག་ལ་དོ་སྣང་བྱས་ནས་བསྡད་ཀྱོག་ལྷ་དང་ལྷ་མ་ཡིན་ལ་སོགས་པ་ཚང་མ་ལོ་དེ་ནས་དགའ་ཚོར་བྱེད་ཅིག་གང་ཡིན་ཟེར་ན། དེ་རིང་ངས་རྫོགས་པའི་སངས་རྒྱས་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་ཐམས་ཅད་དཔང་པོར་བཞག་ནས་ཁོང་རྣམ་པའི་སྐུ་མདུན་ལ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཁས་བླངས་པ་ཡིན། ཡིན་དུས་ཙང་ནས་ད་ནས་བཟུང་སྟེ་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་སྒྲུབ་རྒྱུའི་ཁས་བླངས་དམ་བཅས་དེ་འདྲས་བྱས་པ་ཡིན་དུས་སེམས་ཆེན་པོ་ཅིག་སྐྱེས་པ་ཡིན་དུས་ཙང་ནས་འོ་ད་དེ་ནས་ད་ལྟ་དེ། ལྷ་དང་ལྷ་མ་ཡིན་ལ་སོགས་པ་ཚང་མ་ལ་དགའ་ཚོར་བྱེད་ཅིག་གསུངས། དེ་རེད། ད་བྱང་ཆུབ་སེམས་བསྐྱེད་དུས་ཙང་ནས་ནོར་འཚོ་བྱེད་དུས་ཙང་ནས་སེམས་ནང་ལ་ཁྲེལ་ཙག་ཙག་བྱས་ནས། བྱང་ཆུབ་སེམས་བསྐྱེད་དུས་སྡུག་ཅིག་རག་དང་མ་རག་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་ཚོར་བྱེད་ཨ་བྱས། བྱ་བ་ངོ་མ་སྐོར་ལ་ཐུག་འོང་དུས་ཙང་ནས་མི་གཅིག་ལ་ཡང་ཕན་བདེ་སྒྲུབ་སྙིང་མ་བྲོ། སེམས་ཅན་གཅིག་ལ་ཡང་ཕན་པ་སྒྲུབ་སྙིང་མ་བྲོ། དེ་ནས་གཞན་ལ་ཕན་པའི་སེམས་ཀྱི་དྲི་མ་ཙམ་ཡང་སེམས་ནང་ལ་ཁ་རོག་ཁྱོན་མ་བྱེད། རང་དོན་ཁོ་ན་མ་ཚར་བ་དང་སྒྲུབ་མ་ཚར་བ་དང་། རང་ཁོ་ནའི་གི་བྱ་བ་དེ་ཚང་དེ་ནས་ད་ལྟ་དེ་ག་ཚོད་རེད། ཁ་འཛིན་དུ་མ་སོང་ནས་མ་ཚར་བ་སྡོད་སྡོད་མཁན་ད་ང་རང་ཚོ་ད་གང་ཟག་ཕལ་པ། མང་ཆེ་ཞིག་གིས་ད་དེ་འདྲ་བྱས་གནས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཏོག་ཙམ་ལོ་བསམ་བློ་ཏོག་ཙམ་གཏོང་དགོས། ད་དེ་གཞན་དོན་ཆེན་མོ་བྱང་ཆུབ་སེམས་དཔའ་ཆེན་མོ་སྐུ་འདྲ་གི་དེ་ནས་སྤྱོད་པ་དང་མཛད་པ་ནང་བཞིན་ང་རང་ཚོ་འཇོན་ཡ་ཡོད་མ་རེད། ད་ང་རང་ཚོ་སོ་སོའི་དཔག་ཚོད་ཀྱི་དེ་ནས་ད་ལྟ་དེ་དཔེར་ན་ཆ་བཞག་ན་ཁྱིམ་ཚང་གཅིག་ལ་ཡ་གཅིག་མི་གཅིག་གྲོངས་ཤག་དེ་ལ་ཡ་ཆོ་ག་གཏོང་ལ་ཕེབས་རོགས་གནང་ཟེར་ན་སྐུ་ཞབས་གཅིག་ལ་ཆ་བཞག་ན། ཨོ་སྙིང་རྗེ། ད་དེ་ཡང་དེ་ནས་བྱང་ཆུབ་སེམས་དཔའི་གི་བསླབ་བྱ་རེད། སྤྱོད་པ་རེད། བྱང་ཆུབ་སེམས་དཔའི་བསླབ་པ་རེད། དེ་ཙང་ལོས་འགྲོ་གཤིན་པོ་ལ་ཡང་ཕན། དེ་ནས་མི་ཤི་བའི་གི་སྡུག་བསྔལ་ཡོད་མཁན་གྱི་ཁྱིམ་ཚང་གི་ནང་མི་ད་ལྟ་གསོན་པོར་བསྡད་བསྡད་པ་དེ་ཚོའི་གི་སེམས་དེ་བློ་མ་ཕམ་པའི་ཆེད་དུ། དེ་ཚོ་ལ་དགའ་བ་སྐྱེ་ཡག་གི་ཆེད་དུ་ངས་ཆོ་ག་ཅིག་བཏང་ལ་ཕྱིན་བསམ་པའི་གཞན་ཕན་གྱི་བསམ་བློ་ཅིག་ཡག་པོ་ཅིག་ཁུར་སོང་ན་ཡག་པོ་ཡོད་རེད། དེ་གཞན་ཕན་ཡག་ཤོས་ཅིག་དེང་སང་འདྲ་པོ་ཡིན་པ་ཡིན་ན་དེ་ནས་ཡག་ཤོས་ཅིག་རེད། ཕན་ཐོགས་ཤོས་ཅིག་དེ་དགའ་ཚོར་ཡོད་ལ་མེད་ལ་ཁོ་འདྲ་ལ་ཡ་ད་སོ་སོའི་སེམས་ནང་ད་ལྷག་བསམ་རྣམ་དག་བྱེད་ཀྱི་ཡོད་རེད་དེ། ཕར་ཕྱོགས་ལ་དགའ་ཚོར་ཆེན་མོ་འདྲ་པོ་མིན་ན་དེ་ནི་དེའི་དུ་བ་དོན་དག་མ་བྱུང་བའི་བཟོ་བྱས་པ་རེད། ད་དོན་དངོས་ཐོག་དོན་དག་མ་བྱུང་བའི་བཟོ་བྱེད་དགོས་རེད། དེ་འདྲ་ཡིན་དུས་ཙང་ནས་དོན་དག་ཐོག་གཞན་དོན་ལ་བརྩིས། དགེ་བ་ལ་བརྩིས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བརྩིས་ཡིན་ས་ལ་ང་རང་ཚོ་དེ་ནི་གང་ཐུབ་ཅི་ཐུབ་ཀྱིས་དེ་བྱེད་དགོས་རེད། ད་ལྟ་ཕན་སེམས་བཅང་དགོས་ཡོད་རེད། ད་དེ་ལ་སོགས་པ་རང་སོ་སོའི་ལས་གནས་གང་ཡིན་ན་ཡང་དེ་ནས། ད་ལྟ་དེ་དཔེར་ན་ཅིག་གི་མི་སྐྱ་འདྲ་བོ་ཡིན་པ་ཡིན་ན་རང་སོ་སོའི་གི་ནང་མི་སྤུན་ཀྱག་ནས་འགོ་བཙུགས་ནས་ས་ལ་ཕན་སེམས་བཅངས། དེ་ནས་ལུང་པ་གཅིག་པའི་གི་མི་ནས་འགོ་བཙུགས་ནས་ཕན་སེམས་བཅངས། འོ་དེ་འདྲ་བྱས་སོང་ན་དེ་ནས་ད་ལྟ་ཕན་པའི་སེམས་དེ་ཅུང་ཟད་ཅིག་སེམས་ནང་ལ་ཡ་དེ་ནས་བག་ཆགས་དང་མ་སོང་ནས་ཞོག་ཐུབ་སོང་ན་དེ་ནས་རང་ལ་ཡ་ཆབས་ཅིག་ཏུ་བདེ་སྐྱིད་ཡོད་རེད་གསུངས་པ་རེད། སྐྱིད་པོ་ཡོད་རེད་གསུངས་པ་རེད། དེ་ནས་དེ་ཡིན་དུས་ད་ནས་ད་དེ་ཚོ་ལ་ཡང་བསམ་བློ་བཏང་ནས་དེ་ནས་ག་འདྲ་ཟེར་བ་རེད། བྱང་ཆུབ་སེམས་བསྐྱེད་ཀྱི་དེ་ནས་ད་འདི་སྐབས་སུ་བབ་པ་ད་གཞན་དགའ་བ་སྐྱེད་པ་རེད། ད་བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་མ་ཐག་པ་གང་ཟག་བདག་གིས་དེ་རིང་དེ་ནས་སྐྱོབ་པ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་སྤྱན་སྔར། སྐྱོབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱན་སྔར་ཁས་བླངས་པོ། དེ་ཡིན་དུས་སྤྱན་སྔར། འགྲོ་བ་བདེ་གཤེགས་ཉིད་དང་ནི། སྤྱན་སྔར་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དཔང་པོར་བཞུགས་སུ་བཅུག་ནས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དཔང་པོར་བཞུགས་སུ་བཅུག་ནས། དེ་དག་གི་སྤྱན་སྔར། དེ་ནི། འགྲོ་བ་སེམས་ཅན་ཐམས་ཅད་བདེ་གཤེགས་ཉིད་དང་ནི་ཟེར་ན། དེ་ནི་མཐར་ཐུག་གི་བདེ་བ། བདེ་བར་གཤེགས་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་རྒྱུ་དང་། བདེ་གཤེགས་ཉིད་དང་ནི་ཟེར་ན། མཐར་ཐུག་གི་བདེ་བར་གཤེགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་རྒྱུ་ཉིད་དང་ནི། བར་དུ་བདེ་ལ། བར་དུ་ཟེར་དུས་གནས་སྐབས། དེ་ནས་མཐོ་རིས་ལྷ་དང་མི་ཡི་གི་བདེ་སྐྱིད་ཕུན་སུམ་ཚོགས་པ་ལ། ཕུན་སུམ་ཚོགས་པའི་བདེ་བ་ལ་མགྲོན་དུ་བོས་ཟིན་པ་ཡིན་ཏེ། ད་མགྲོན། མཐོ་རིས་ལྷ་མིའི་བདེ་སྐྱིད་ལ་མགྲོན་དུ་བོས་པ་ཡིན། ཁོང་རྣམ་པ་གདན་འདྲེན་ཞུ་གི་ཡིན། ད་མགྲོན་འབོད་བྱེད་ཀྱི་ཡིན། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། དེ་ནས་ལྷ་དང་ལྷ་མ་ཡིན་ལ་སོགས་པ་འགྲོ་བ་ཐམས་ཅད་དེ་ནས་རབ་ཏུ་དགའ་བ་གྱིས་ཤིག་ཟེར། ལ་སོགས་པ་དེ་གི་སྦུག་ལ་དེ་ནི་ལྷ་དང་ལྷ་མ་ཡིན་བྱས། དེ་ནི་མི་བྱས། དེ་མིའི་ནང་ནས་རྒྱལ་པོ་དང་བློན་པོ་དང་དེའི་ཐུབ་པ། དེ་ནས་ད་ལྟ་དེ་སྐྱེས་པ་དང་བུད་མེད། དེ་ནས་ཆེ་དང་ཆུང་བ་ཚང་མ་ལ་དགའ་ཚོར་བྱེད་ཅིག་ངས་དམ་བཅའ་བཞག་ནས་ས་ལ་སེམས་ཅན་ཐམས་ཅད་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་དེ་གོ་འཕང་ལ་བཀོད་རྒྱུ་དང་། གནས་སྐབས་མཐོ་རིས་ལྷ་མིའི་བདེ་སྐྱིད་ལ་མགྲོན་འབོད་བྱེད་རྒྱུ་ཡིན་ཟེར། འོ་དེ་དམ་བཅའ་བཞག་པ་རེད། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་གསུངས། དགའ་བར་གྱིས་ཤིག་གསུངས། དེ་གི་ད་གཞན་དགའ་བ་སྒོམ་པ་ཟེར། དགའ་བ་སྒོམ་པ་ཟེར་དེ་ད་དེ་དགའ་བ་དངོས་གནས་དགའ་བ་བྱེད་རིན་ཡོད་པ་རེད། ད་དེ་འདྲས་ཅིག་བྱང་ཆུབ་སེམས་བསྐྱེད་ཀྱི་རྒྱུད་ལ་སྐྱེ་རོགས་བྱས་ན། དངོས་འབྲེལ་དྲང་འབྲེལ་ད་ཅིག་གི་མི་ཚེ་གཅིག་ལ་ཡ་ད་དེ་མིན་མ་གཏོགས་པ་ད་མ་དགོས་པ་རེད། དེ་མིན་གྱི་ཆོས་ཀྱི་ཉམས་ལེན་དཔེ་ཆ་བཞག་ན་ང་རང་ཚོ་ལྟ་བ་འདྲ་པོ་ཅིག་སྒོམ་པའི་དབང་དུ་ཞི་གནས་སྒོམ། ལྷག་མཐོང་སྒོམ། ད་ལྟ་བ་སྒོམ་ས་ལ་ཅིག་གི་ཡོད་པ་ཅིག་མཐོང་ལམ་གྱི་སོགས་ཅིག་ལ་ཡང་འགྲོ་ཡག་གི་ཐབས་ཤེས་རུ་ཅིག་བྱས། ཆོས་ཉིད་མངོན་སུམ་དུ་རྟོགས་ཡག་གི་ཐབས་ཤེས་བྱས་བྱེད་ད་བྱེད་ཀྱི་ཡོད་རེད། འབད་བརྩོན་བྱེད་ཀྱི་ཡོད་རེད་དེ། དེ་དཀའ་ལས་ཁག་པོ་འགྲོ་གི་ཡོད་རེད། དེ་སོང་ཙང་ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དེ་ནི་ད་ལྟ་དེ་དཔེ་མི་སྲིད་པའི་དེ་ནས་ཕན་ཡོན་ཆེན་པོ་རེད། དེ་ངའི་རྩ་བའི་བླ་མ་དེ་རྫོང་སར་མཁན་ཆེན་རིན་པོ་ཆེས་གསུངས་པ་རེད། དེ་ནས་ད་ལྟ་ལྟ་བ་ཟེར་མཁན་དེ་ལ་ཡང་ད་རྩོད་པ་མང་པོ་ཡོད་རེད་གསུངས་རེད། ཁ་ཤས་འདི་རེད། ཁ་ཤས་ཕ་གི་རེད་ཟེར་ས་ལ་ད་མཐུན་དང་མ་མཐུན་གནས་ཚུལ་མང་པོ་ཡོད་རེད། རྙོག་དྲ་མང་པོ་ཡོད་རེད་གསུངས། དེ་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ལ་ཡང་ད་ཚང་མ་ལ་དེ་ནས་བཞེད་པ་གཅིག་མཐུན་ཆགས་ཡོད་རེད། དེ་ནས་བཞེད་པ་གཅིག་མཐུན། བྱང་ཆུབ་སེམས་ཀྱི་ངོ་བོ་ལ་བཞེད་པ་གཅིག་མཐུན་ཡིན་པ་མ་ཟད། བྱང་ཆུབ་སེམས་ཀྱི་ཕན་ཡོན་ལ་བཞེད་པ་གཅིག་མཐུན་ཡིན་པ། བྱང་ཆུབ་སེམས་ཀྱི་བསླབ་བྱ་ལ་བཞེད་པ་གཅིག་མཐུན་ཡིན་པ། དེ་ནས་བྱང་ཆུབ་སེམས་སྐྱེས་ན་དེ་བྱང་ཆུབ་སེམས་དཔའ་ཡིན་པ་ལ་ཡང་བཞེད་པ་གཅིག་མཐུན་ཡིན་པ། ད་དེ་འདྲས་ཅིག་སོང་ཙང་རྩོད་པ་མེད་པའི་དེ་ནས་སྔར་གོང་དུ་ལ་ཡང་ད་ལྟ་དེ་ལེའུ་དང་པོའི་སྐབས་སུ་ཕན་ཡོན་གསུངས་དུས་ད་ནས་དེ་ནས། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བ་གསུང་ཡས་དེ། དེ་ནི་སེམས་ཅན་ཐམས་ཅད་ཀྱི་སྐྱབས་དང་སྐྱོབ་པ་གཅིག་པུ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་མཐར་ཐུག་གི་ཡེ་ཤེས་ཆེན་པོ་དེ་ཡི་གི་དཔྱད་པ་མཛད་ནས། དེ་ནི་ཕན་ཡོན་ཆེ་ཤོས་ཅིག་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཡིན་པར་གཟིགས་ནས་གསུངས། ད་དེ་དེ་ལྟར་བསྟན་པ་དེ་ལ་ཡང་དེ་ནི་ལྟོས་དང་། དེ་ནི་བྱང་ཆུབ་སེམས་བསྐྱེད་ཟེར་ཡ་དེ་ག་འདྲས་ཅིག་ཡིན་མིན། རྩ་ཆེན་མོ་ག་འདྲས་ཅིག་ཡིན་མིན། གནད་ཆེན་མོ་ག་འདྲས་ཅིག་ཡིན་མིན་དེ་ཧ་གོ། ད་བྱང་ཆུབ་སེམས་བསྐྱེད་དེ་རྒྱུད་ལ་སྐྱེས་ན། དཔེར་ན་ང་རང་ཚོ་ད་ལྟ་དེང་སང་ལྟ་བུ་ཡིན་པ་ཡིན་ན་མང་ཆེ་ད་གསང་སྔགས་ཀྱི་དབང་ཞུས། གསང་སྔགས་ཀྱི་གདམས་ངག་ཞུས། དེ་ནས་གསང་སྔགས་ཀྱི་ཉམས་ལེན་པ་འདྲ་པོ་ཡིན་སྲིད་ཡོད་རེད། དོན་དངོས་ཐོག་བྱང་ཆུབ་སེམས་རྒྱུད་ལ་མ་སྐྱེས་ན། ང་རང་ཚོ་གི་ད་བྱང་ཆུབ་སེམས་མ་སྐྱེས་པའི་གང་ཟག་དེའི་གསང་སྔགས་ཀྱི་ཉམས་ལེན་དེ། དེ་ནི་ད་ནུ་ད་བྱ་བ་ཡིན་ཟེར་མཁན་དགོས་སོང་འགྲོ། ད་དེ་ད་དེ་ཡོད་མ་རེད། ག་སོ་རེད། ཐེག་པ་ཆེན་པོའི་ཆོས་རེད་ཟེར་རྒྱུ་ཡིན་མེད། ཐེག་པ་ཆེན་པོའི་ཆོས་མ་རེད་པ། གང་ཡིན་ཟེར་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པས་མ་ཟིན་པའི་དེ་ནི་ཉམས་ལེན་ག་འདྲ་ཅིག་ཡིན་ན་ཡང་དེ་སང་ཐེག་པ་ཆེན་པོའི་ཉམས་ལེན་མ་རེད་པ། དེ་ཐེག་པ་ཆེན་པོའི་ཆོས་མ་རེད་པ། དེ་འདྲ་སོང་ཙང་ངས་ནམ་རྒྱུན་གསང་སྔགས་ཀྱི་ཆོས་དེ་ཚོ་མ། དེ་ནས་བཤད་དུས་ཙ་ནས་ཞུ་གི་ཡོད་པ། ད་བྱང་ཆུབ་སེམས་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་རེད། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན། དེ་ནི་གསང་སྔགས་ཀྱི་ཆོས་དེ་གི་དེ་ནི་གསང་སྔགས་ཆོས་དེ་རྩ་ཆེན་པོ་རེད། གསང་སྔགས་ཆོས་དེ་དེ་ནི་ད་ལྟ་ཧ་ཅང་གི་ནུས་པ་ཆེན་པོ་རེད། དེ་ནས་དེ་འདྲ་རེད་དེ། དེའི་གི་ནུས་པ་དེ་ཐོན་དགོས་ན། བྱང་ཆུབ་ཀྱི་སེམས་དེ་གིས་ཟིན་དགོས་རེད་མོད། སེམས་ཀྱིས་མ་ཟིན་པ་གསང་སྔགས་ཀྱི་ནུས་པ་དེ་ཐོན་གྱི་མ་རེད་ལ། ཐོན་པ་ལ་ཆ་བཞག་ན་ཡང་དེ་ནས་ད་ལྟ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་མ་རེད། དེ་ཡིན་དུས་ད་ནས་མདོར་བསྡུས་ན། རང་ཉིད་ཀྱི་རྒྱུད་ལ་ཡོད་པའི་དགེ་རྩ་ཅིག་ཡིན་ཕྱིན་ཆད་ལ་ཡང་དགེ་རྩ་དེ་དག་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་རྒྱུར་འགྲོ་དང་མི་འགྲོ་དེ་བྱང་ཆུབ་སེམས་སྐྱེས་དང་མ་སྐྱེས་ལ་རག་ལས་པ་རེད། བྱང་ཆུབ་ཀྱི་སེམས་སྐྱེས་ན། དེ་ནས་ད་ལྟ་རང་རྒྱུད་ཀྱི་དགེ་རྩ་ཚང་མ་ལོ་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་གི་རེད། རྒྱུ་ཆགས་འགྲོ་བ་རེད། བྱང་ཆུབ་ཀྱི་སེམས་མ་སྐྱེས་ན་རང་རྒྱུད་ཀྱི་དགེ་རྩ་ཚང་མ་ལོ་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་རྒྱུ་ལ་རྩ་ནས་འགྲོ་མ་རེད། དེ་འགྲོ་གི་མེད་དུས་ཙང་ནས་དེ་ནི་ད་ལྟ་དེ་བྱང་ཆུབ་སེམས་བསྐྱེད་ཟེར་ཡ་དེ་དཔེ་མི་སྲིད་པའི་རྩ་ཆེན་པོ་གནད་ཆེན་པོ་མེད་དུ་མི་རུང་བ་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་ག་འདྲས་ཅིག་ཡིན་པ་ཡིན་ནའི་དེ་ཚང་མ་ལོ་དེ་ལ་བྱང་ཆུབ་སེམས་བསྐྱེད་སྐྱེས་པ་གཞི་བཞག་ཅིག་གིས་ཉམས་སུ་ལེན་རྒྱུ་རེད་མ་གཏོགས་བྱང་ཆུབ་སེམས་རྩ་ནས་མ་སྐྱེས་པ་ཅིག་གིས་གསང་སྔགས་ཀྱི་དེ་ནི་ད་ལྟ་མྱུར་ལམ་ ཅིག་གིས་ཉམས་སུ་བླངས་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་དུས་ཚོད་ཐུང་ཐུང་ཅིག་ལ་ཡང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡག་གི་ཐབས་ཤེས་ཡོད་མ་རེད། བྱང་ཆུབ་སེམས་མ་བསྐྱེད་པ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡག་གི་ཐབས་ཤེས་དེ་ཡོད་མ་རེད་རྩ་ནས། འོ་དེ་འདྲ་སོང་ཙང་ད་ལྟ་དེ་ང་རང་ཚོ་དེའི་རྒྱུ་མཚན་དེ་གང་ཡིན་ཟེར་ན། གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་ཚང་མ་ལོ་ཐེག་པ་ཆེན་པོའི་ཉམས་ལེན་སོང་ཙང་བྱས་པ་རེད། ཐེག་པ་ཆེན་པོའི་ཉམས་ལེན་དུ་འགྲོ་དང་མི་འགྲོ་ཟེར་ཡ་དེ་བྱང་ཆུབ་ཏུ་སེམས་བསྐྱེད་དང་མ་བསྐྱེད་ལ་རག་ལས་དགོས་རེད། འོ་དེ། དེ་འདྲས་སོང་ཙང་དེ་ནི་བྱང་ཆུབ་སེམས་བསྐྱེད་ཟེར་ཡ་དེ་རྩ་ཆེན་པོ་རེད། གནད་ཆེན་པོ་རེད། དེ་འདྲ་ཡིན་དུས་དེ་ལ་ཡང་བློ་སྦྱང་། དེ་ལ་ཡང་ཉམས་སུ་ལེན་ཐབས་ཀྱི་ཐབས་ཤེས་ད་མདོ་ཚུལ་སྤྱོད་འཇུག་ནང་ནས་བསླབ་ཡོང་གི་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས། བདག་དང་སྐལ་པ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་དེ་དག་མཐོང་ན་དོན་ཡོད་འགྱུར་གསུངས། ཁོང་དང་འདྲ་བ་ཅིག་ལ་ཡང་སྤྱོད་འཇུག་མཐོང་ན་དོན་ཡོད་པར་འགྱུར་གསུངས་པ་རེད། དེ་ནི། རྒྱལ་སྲས་ཞི་བ་ལྷ་དང་འདྲ་བ་ཅིག་ལ་ཡང་ཕན་ཐོགས་ཡོད་ན། དེ་ང་རང་ཚོ་སོགས་སྐུ་འདྲ་ལ་ཡང་ད་སྤྱོད་འཇུག་ལ་མ་བརྟེན་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལྟ་བུའི་གི་བསྟན་བཅོས་རྩ་ཆེན་པོ་འདི་འདྲས་ཅིག་ལ་མ་བརྟེན་པ། བྱང་ཆུབ་ཀྱི་སེམས་བསྐྱེད་ཟེར་དུས་དཀའ་ལས་ཁག་པོ། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཤེས་ཀྱི་མ་རེད་དང་པོ། གཉིས་ནས་བྱང་ཆུབ་ཀྱི་སེམས་ཀྱི་སྐྱེ་སྟངས་ཤེས་ཀྱི་མ་རེད། གསུམ་ནས་བྱང་ཆུབ་སེམས་ཟེར་མཁན་ག་འདྲས་ཅིག་ལ་ཟེར་གྱི་ཡོད་མེད་ཧ་གོ་བ་མ་རེད། དེ་འདྲས་སོང་ཙང་ད་ལྟ་དེ། དེ་ནས། གཞི་ནས་བྱང་ཆུབ་ཀྱི་སེམས་དེ་བསླབ་བྱ་ག་འདྲས་ཞིག་ཡིན་མིན། ཞིབ་ཕྲ་ག་འདྲས་བྱས་ནས་དེ་ནས་བྱང་ཆུབ་སེམས་ལ་བློ་སྦྱང་དགོས་ཀྱི་ཡོད་མེད་དེ་དེ་ནས་རྩ་ནས་ཧ་གོ་རོགས་བྱེད་དགོས་པ་རེད། དེ་འདྲས་སོང་ཙང་དེ་ནས་ད་ལྟ་ཆོས་དེ་འདྲས་ཅིག་ལ་ཡ་བསྟེན་ཡ་དེ་ད་ང་རང་ཚོ་འདི་ཨ་ལས་བྱང་ཆུབ་སེམས་སྐྱེ་རོགས་བྱས་ན་ད་ལྷ་ལས་ལྷག་པའི་ལུས་དཔེ་མི་སྲིད་རྩ་ཆེན་པོ་རེད་དེ། བྱང་ཆུབ་སེམས་མ་སྐྱེས་ན་ཡང་ད་འདི་ལྟ་བུའི་གི་ཆོས་ཅིག་ལ་འཆད་ཉན་བྱེད་རྒྱུ་གི་སྐལ་བ་བཟང་པོ་ཐོབ་པ་འདི་ད་བསོད་ནམས་མི་ཚེ་འདི་ལ་བསམ་གྱིས་མི་ཁྱབ་པ་ཅིག་བསགས་པ་ཡིན་བསམ་དགོས་ཀྱི་ཡོད་རེད། ད་དེ་བྱང་ཆུབ་སྤྱོད་འཇུག་འདྲ་པོ་ཅིག་ལ་ཡང་འཆད་ཉན་བྱེད་རྒྱུ་ཡོད་པ། འཆད་པ་པོའི་ངོས་ནས་བཤད་ན་དེ་ནས་ཞུ་ཡས་ཀྱི་གོ་སྐབས་ཡོད་པ་དང་། ཉན་པ་པོའི་ངོས་ནས་བཤད་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལྟ་བུ་ཅིག་ཉན་རྒྱུའི་གོ་སྐབས་རྙེད་པ་དེ་ཤིན་ཏུ་ནས་ཀྱང་དེ་ནས་བསོད་ནམས་བསགས་པ་ཡིན་བསམ། བསོད་ནམས་བསགས་པ་ཡིན་བསམ། ད་དེ་འདྲ་ཅིག་བསམ་དགོས་པ་རེད། དེ་ཡིན་དུས་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བྱང་ཆུབ་སེམས་ཡོངས་སུ་བཟུང་བ་ཞེས་བྱ་བ་དེ་ལེའུ་གསུམ་པ་བསྟན་པ་ཡིན་ནོ། ལེའུ་གསུམ་པ་བསྟན་པ་ཡིན་ནོ། ད་དེ་གི་དེ་ནས། རྩ་བའི་ས་བཅད་གཉིས་པ་གང་གིས་འཇུག་པའི་བསམ་པ་བསྟན་པ་ཟེར་ཡ་དེ་རེད། ད་གང་གིས་འཇུག་པའི་བསམ་པ་བསྟན་པ། བསམ་པ་དེ་ལ་ཕན་ཡོན་བསྟན་པ་དང་། དེ་ནས་ཕན་ཡོན་དེ་ལྡན་གྱི་བྱང་ཆུབ་སེམས་བླང་བ། དེ་ནས་བྱང་ཆུབ་སེམས་ཡང་དག་པར་བླང་བ་དེ་ལ་ཡང་སྦྱོར་བ་དང་དངོས་གཞི་དང་མཇུག་གསུམ་གྱི་སྒོ་ནས་བསྟན་ཡོང་དུས་ད་དེ་གས་དེ་བསྟན་ཚར་ནས། ད་དེ་ནས་ད་ལྟ་དེ་རྩ་བའི་ས་བཅད་གསུམ་པ། དེ་ནས་ཇི་ལྟར་འཇུག་པའི་སྦྱོར་བ་བསྟན་པ་རེད། ཇི་ལྟར་འཇུག་པའི་སྦྱོར་བ་བསམ་སྦྱོར་གཉིས་ཀྱི་ནང་ཚན་གྱི་དེ་ནས་སྦྱོར་བ་དེ་བསྟན་ཡོང་དུས། དེ་ཡིན་དུས། ད་སྦྱོར་བ་དེ་དེ་ནས་མར་བསྟན་ཡོང་དུས་ད་ནས་དེ་ལ་ཡང་དེ་ནས་བསྟན་སྟངས་དེ་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོ་ནས་བསྟན་གྱི་ཡོད་རེད། ད་འདི་སྔོན་གྱི་བླ་མ་རྣམས་ཀྱིས་ད་ལྟ་དེ་འདི་ས་བཅད་མཛད་སྟངས་དེ་དཔེར་ན་ཆ་བཞག་ན། ལེའུ་དང་པོ་དང་གཉིས་པ་གསུམ་པ་གསུམ་པོ་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གྱི་ཁོངས་གཏོགས་བྱས་ནས་ས་ལ་གསུང་གི་ཡོད་རེད། དེ་རྒྱུ་མཚན་གང་ཡིན་ཟེར་ན། དཔེར་ན་ལེའུ་གཉིས་པའི་སྐབས་སུ་ལ་ཡང་དེ་ནས་མཆོད་པ་དེ་དཔེ་མི་སྲིད་རྒྱ་ཆེན་པོ་གསུངས་ཡོད་རེད། མཆོད་པ་ཟེར་མཁན་དེ་དོན་དངོས་ཐོག་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རེད། དེ་འདྲས་སོང་ཙང་དེ་ནས་དེ་ཡན་ཆད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གྱི་དབང་དུ་བྱས་ནས་ལེའུ་གསུམ་བསྟན་པ་ཡིན། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་གི་ཉམས་ལེན་ཟེར་ནས་ལེའུའི་མིང་གི་སྒོ་ནས་དངོས་སུ་མ་བསྟན་ན་ཡང་དོན་དག་དེ་ཕལ་ཆེར་འོ་འདུག་སེ་བསྟན་ཡོད་རེད་གསུངས། བྱས་ཙང་སྤྱོད་འཇུག་གི་ནང་ལ་ཡང་སྦྱིན་པའི་ལེའུ་ཟེར་དེ་ཡོད་མ་རེད། ད་ཚུལ་ཁྲིམས་ལ་དེ་ནས་ད་ལྟ་དེ་བག་ཡོད་ཀྱི་ལེའུ་དང་ཤེས་བཞིན་གྱི་ལེའུ་ཟེར་ལེའུ་གཉིས་ཡོད་རེད། དེ་ནས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བསྟན་ཡག་ཆེད་དུ། དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བསྟན་ཡག་དེ། ཕལ་ཆེར་ད་གོང་གི་ལེའུ་གསུམ་དེ་དག་གི་མཆོད་པའི་གནས་སྐབས་དེ་དག་གི་སྐབས་སུ་ལ་ཡང་བསྟན་པ་ཡིན་ཟེར་བ། གཅིག་ནས་མཆོད་པ་རྒྱ་ཆེན་པོ། གཉིས་ནས་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཅི་བསགས་པ། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ་ཟེར་ཡ་དེ་ཚོ་སྦྱིན་པ་དེ་སྦྱིན་པ་དེ་ཡིན་ད་ལ་སྦྱིན་པ་གཞན་དག་བཏང་ཡ་གལ་མོ། འོ་དེ་འདྲ་བྱས། དེ་ནས་སྦྱིན་པ་འོག་ནས་ཀྱང་དེ་ནས་སྦྱིན་པ་གཏོང་སྟངས་ད་ལྟ་དེ་ཁག་ཅིག་དེ་ནས་རིམ་པ་བཞིན་དུ་ལ་ཡང་ཡོང་གི་ཡོད་རེད། ད་དོན་དག་འདི་ཡི་གེ་གང་བསྟན་པ་ཟེར་ན་ད་ལྟ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བསྟན་ཡོད་རེད། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་ལ་བག་ཡོད་དང་ཤེས་བཞིན་གཉིས་ཀྱི་ནང་ནས་དང་པོ་བག་ཡོད་ཀྱི་ལེའུ་ཟེར་ཡ་དེ་ལ་ཡང་བག་ཡོད་པ་བསྟན་པ་ཟེར། ད་བག་ཡོད་པ་བསྟན་པ་ཟེར་ཡ་དེ་ལ་ཡང་གང་ཟེར་ཟེར་ན་ད་ལྟ་དེ། བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་རྒྱལ་པོའི་མདོ་ལས། དགེ་བའི་ཆོས་སུ་བརྗོད་པ་ཐམས་ཅད་ཀྱི། ཀུན་གྱི་རྩ་བ་བག་ཡོད་འདི་ཡིན་ཏེ་གསུངས། སངས་རྒྱས་ཀྱིས་དེ་འདྲ་ཅིག་གསུངས་པ་རེད། དེ་ནི་དགེ་བ་ཅིག་སྒྲུབ་དགོས་ན་དགེ་བ་ཐམས་ཅད་ཀྱི་རྩ་བ་བག་ཡོད་ཡིན་གསུངས་པ་རེད། དེ་ག་ནང་བཞིན་གྱི་དེ་ནས་ད་ལྟ་དེ། མངོན་པ་ཀུན་ལས་བཏུས་པ་ལས། དགེ་བའི་ཆོས་རྣམས་བསྒོམ་པ་དང་ཟག་པ་དང་བཅས་པའི་ཆོས་རྣམས་ལ་སེམས་བསྲུང་བ་ནི་བག་ཡོད་པ་ཞེས་བྱ་བ་ཡིན་གསུངས། ད་བག་ཡོད་པ་གང་ཞེ་ན། མངོན་པ་ཀུན་བཏུས་ལས་བག་ཡོད་པ་གང་ཞེ་ན། དེ་ནས་འདོད་ཆགས་མེད་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པ་དང་། བརྩོན་འགྲུས་ཡང་དག་པར་བརྩམས་པ་དང་བཅས་པ་ལ་གནས་ནས། དེ་ནས་དགེ་བའི་ཆོས་རྣམས་བསྒོམ་པ་དང་ཟག་པ་དང་བཅས་པའི་ཆོས་རྣམས་ལ་སེམས་བསྲུང་བ་སྟེ་གསུངས། འོ་དེ་ལ་བག་ཡོད་ཟེར་གྱི་ཡོད་རེད། བག་ཡོད་ཟེར་ན། ཉོན་མོངས། རྩ་བའི་ཉོན་མོངས་པ་གསུམ་མེད་པ་དང་། དེ་ནས་དགེ་བ་སྒྲུབ་པ་ལ་སྤྲོ་བའི་བརྩོན་འགྲུས་དང་ལྡན་པ་དང་ལྡན་པའི་སྒོ་ནས། དེ་ནས་དགེ་བའི་ཆོས་རྣམས་བསྒོམ་པ་དང་། ཟག་པ་དང་བཅས་པའི་ཆོས་རྣམས་ལ་སེམས་བསྲུང་བ། དེ་ལ་ཡང་བག་ཡོད་ཟེར་གྱི་ཡོད་རེད། བག་ཡོད། འོ་དེ་བསྟན་དུས་ད་ནས་ད་དེ་ལ་རྒྱལ་བའི་སྲས་ཀྱིས་དེ་ལྟ་བུར། བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ནི། བསླབ་ལས་མི་འདའ་འབད་པར་བྱ། འབད་པར་བྱ་གསུངས། ད་དེ་གི་མདོར་བསྟན་པ་རེད། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ལ་གཞི་ནས་རྒྱལ་བའི་སྲས་ཟེར་གྱི་ཡོད་རེད། ད་རྒྱལ་བའི་སྲས། ད་གོང་དུ་ལ་ཡང་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་སོགས་ཀྱི་གོང་ལ་ཡང་སྐྱབས་འགྲོ་གསུམ་སྔོན་དུ་སོང་ནས། དེ་ནས་དེའི་ཚིག་དེ་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡོང་དུས་ད་ནས་ད་བྱང་ཆུབ་སེམས་དཔའ་ཆགས་པ་རེད། རྒྱལ་བའི་སྲས་ཆགས་པ་རེད། ད་རྒྱལ་བའི་སྲས་ཀྱིས་དེ་ལྟ་བུ་བྱང་ཆུབ་ཀྱི་སེམས་རབ་ཏུ་བརྟན་པར་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་བསླབ་ལས་མི་འདའ་འབད་པར་བྱ། གཡེལ་བ་ཟེར་མཁན་དེ་དེ་ནི་རྣམ་གཡེང་ཅིག་མེད་པ། དེ་ནི་རྣམ་གཡེང་མེད་པ། བློ་རྩེ་གཅིག་སྒྲིམ་བྱས་ནས་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་བསླབ་པ། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་ནི་འབད་པར་བྱ་དགོས་རེད། བསླབ་པ་ལ་འབད་པར་བྱ་དགོས་རེད། དེ་ནས་ང་རང་ཚོ་དཔེར་ན་སོ་ཐར་གྱི་ཉམས་ལེན་འདྲ་པོ་ཅིག་ལ་ཆ་བཞག་ན། དེ་ནས་དགེ་སློང་གི་སྡོམ་པ་ཞུས། དགེ་སློང་སྒྲུབ་པ་རེད། དགེ་སློང་སྒྲུབ་ཚར་དུས་ད་ནས་དེའི་མཇུག་དེ་དེ་ནས་དགེ་སློང་གི་བསླབ་བྱ་དེ་ནས་ད་ལྟ་དེ་འདུལ་ཁྲིམས་253་དེ་གས་དེ་ཤེས་པ་བྱས། ཤེས་ནས་དེ་ནས་བསླབ་དགོས་ཀྱི་ཡོད་རེད། འོ་དེ་དང་འདྲ་བ་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད་དེ། སེམས་བསྐྱེད་པའི་བསླབ་བྱ་དེ་ལ་ཡང་དེ་ནས་བློ་རྩེ་གཅིག་སྒྲིམ་བྱས་ནས་མ་བསླབ་ན། དེ་ནི་ད་ལྟ་ཁས་བླངས་པ་ཙམ་དང་། དེ་ནས་ཆོ་གས་ཐོབ་པ་ཙམ་གྱིས་དོན་དག་དེ་རྩ་ནས་གྲུབ་ཐུབ་ཡ་ཡོད་མ་རེད། བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཞུ་བ་ཡིན་ཟེར་མཛད་སྒོའི་སོ་གཅིག་ཚོགས། དེ་ནས་ད་ལྟ་བླ་མས་ཀྱི་ཡ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར། དེ་ནས་ད་ལྟ་དེ་བྱང་ཆུབ་སེམས་བསྐྱེད་ཀྱི་འབོགས་པའི་ཆོ་ག་དེ་སྐད་དུ་མ་གཅིག་གསུངས། སློབ་མ་ཐམས་ཅད་ཀྱིས་རྗེས་ཟློས་ཚར་གསུམ་བྱས། དེ་ནས་འདུག་སེ་བྱས་ས་ལ་མཛད་སྒོའི་སོ་གཅིག་ཚོགས་ཚར་དུས་ད་ནས། དེ་ནས་ད་སང་ཉིན་ནས་བཟུང་བ་ཅིག་དེ་ནས་སྣང་བ་འགྱུར་ནས་མ་བཏང་ང་། ངས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཞུ་བ་ཡིན་ཟེར། ཞུ་མྱོང་ཡོད། ཐུབ་མྱོང་ཡོད་ཟེར། དོན་དངོས་ཐོག་ལག་ལེན་ལ་ཆ་ཚང་ཕར་བཞག་དུས་ད་ནས་རྐང་གཅིག་ཀྱང་དེའི་ནང་ནས་ཆ་ཤས་ཙམ་ཞིག་ཀྱང་ལག་ལེན་ལ་བསྟར་རྩིས་རྩ་ནས་མ་བྱས་ན། དེ་ནི་ད་ལྟ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་དེ། དེ་ནི་ནོར་སྐལ་བསམ་ཚུལ་ཙམ་རང་རེད། ཚིག་ཙམ་གྱི་སྐད་ཆ་གང་པ་དེ། ཚིག་སྐམ་པོ་ལ་འགྲོ་རེད་མིན་པ་དོན་དག་རྩ་ནས་བབ་ཡ་ཡོད་མ་རེད། བྱས་ཙང་རེ་རེ་བཞིན་དུ་ལ་ཡ་དེ་ནི་ད་ཕྱིན་བྱང་ཆུབ་སེམས་བསྐྱེད་ཁས་ལེན་དུས་ད་ནས། དེ་ནས། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་གསུངས་འདུག་ག། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་དུས་རེ་རེ་བཞིན་དུ་ལ་ཡ་དེ་ནས་དོ་དོ་ནན་ཏན་བྱས་ནས་དེ་ནས་བསླབ་དགོས་ཀྱི་ཡོད་རེད་གསུངས། དོ་དོ་ནན་ཏན་བྱས་བསླབ་དགོས་ཀྱི་ཡོད་རེད། བྱས་ཙང་གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་བའི། གཡེལ་བ་མེད་པ་ཟེར་ན་རྣམ་གཡེང་མེད་པ། ད་ངས་འདི་ནམ་རྒྱུན་ཞུ་ཡ་དེ་རེད། རྣམ་གཡེང་ཟེར་མཁན་དེ་ཆོས་ཀྱི་བར་ཆད་ཆེ་ཤོས་ཅིག་རེད། རྣམ་གཡེང་ཟེར་མཁན་ཆོས་ཀྱི་བར་ཆད་ཆེ་ཤོས་ཅིག་རེད། དེ་ནི་ད་ནམ་རྒྱུན་བཤད་ཀྱི་ཡོད་པ་རྣམ་གཡེང་ཟེར་ཡ་དེ་ཉེས་དམིགས་ཆེན་པོ་རེད། ད་དེ་བར་བསམ་གཏན་གྱི་སྐབས་སུ་བཤད་འགྲིག་འདུག་འདི་བཤད་རྒྱུ་མེད། དེ་བྱས་ད་གཡེལ་བ་མེད་པར་རྟག་ཏུ་ཡང་། ད་བསླབ་ལས་མི་འདའ་འབད་པར་བྱ་ཟེར། བསླབ་པ་ལས་མི་འདའ་བ། དེ་ནས་བྱང་ཆུབ་སེམས་དཔའི་བསླབ་པ་ལས་མི་འདའ་འབད་པར་བྱ། མདོར་བསྟན། ད་གཉིས་པ་རྒྱས་པར་བཤད་པ་དེ་ལ། བསྒྲུབ་བྱ་བསླབ་པ་རྟེན་དལ་འབྱོར། སྤང་བྱ་ཉོན་མོངས་ལ་བག་ཡོད་པར་བྱའོ། དང་པོ་བསྒྲུབ་བྱ་བསླབ་པ་ལ་བག་ཡོད་པར་བྱ་བ་དེ་ལ། དེ་ནས་བསླབ་པ་ལ་བག་ཡོད་པར་བྱ་བ་དེ་བསྟན་ན། བསྒྲུབ་བྱ་བསླབ་པ་ལ་བག་ཡོད་པར་བྱ་བ་དེ་བསྟན་ན། བབ་ཅོལ་ཙམ་པ་གང་ཡིན་པ། གང་ཞིག་ལེགས་པར་མ་བརྟགས་པ། དེ་ནི་དམ་བཅས་བྱས་གྱུར་ཀྱང་། བྱའམ་བཏང་ཞེས་བརྟག་པའི་རིགས། ད་མི་འདོར་བའི་འཐད་པ། ད་འདི་གི་གང་ཟེར་བ་ཟེར་ན། བྱང་ཆུབ་སྙིང་པོ་མཆིས་ཀྱི་བར་དང་། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་སོགས་ཀྱི་སྒོ་ནས་དེ་ནས་སྨོན་འཇུག་གི་སྐྱབས་གསུམ་སྔོན་དུ་འགྲོ་བའི་སྒོ་ནས་དེ་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་སྔོན་དུ་འགྲོ་བའི་སྒོ་ནས་སྨོན་འཇུག་སེམས་བསྐྱེད་སྟབས་གཅིག་ཏུ་བླངས་པ་རེད། བླངས་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་ཆགས་པ་རེད། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཆགས་ཚར་དུས་ད་སེམས་བསྐྱེད་དེ་བཏང་རྒྱུ་ཡོད་མ་རེད། དེ་འདོར་རྒྱུ་ཡོད་མ་རེད། དེ་བྱང་ཆུབ་སེམས་དཔའི་གི་སྡོམ་པ་བླངས་ཚར་བ་རེད། བྱང་ཆུབ་སེམས་བསྐྱེད། བྱང་ཆུབ་ཀྱི་སེམས་བསྐྱེད་བླངས་ཚར་བ་རེད། བླངས་ཚར་འོང་དུས་ད་བྱང་ཆུབ་སེམས་བསྐྱེད་དེ་མ་བརླག་པ་བྱེད་དགོས་རེད། སྡོམ་པ་དང་མ་སོང་ནས་མ་ཤོར་བ་བྱེད་དགོས་རེད་ཟེར་བ་རེད། མ་ཤོར་བ་བྱེད་དགོས་རེད། དེ་མི་འདོར་བ་བྱེད་དགོས། མི་འདོར་བ་བྱེད་དགོས་རེད། དེ་མི་འདོར་བ་དེ་ལ་རྒྱུ་མཚན་གང་ཡོད་རེད་ཟེར་ན། རྒྱུ་མཚན་འདི་ཡོད། བབ་ཅོལ་ཙམ་པ་གང་ཡིན་པ། གང་ཞིག་ལེགས་པར་མ་བརྟགས་པ། དེ་ནི་དམ་བཅས་བྱས་གྱུར་ཀྱང་། བྱའམ་བཏང་ཞེས་བརྟག་པའི་རིགས། དཔེར་ན། ཐོབ་རྒྱག་གོ་རྒྱག་ལ་ཡ་འགོ་བཙུགས་བཞག་པའི་གི་ལས་ཀ་གཅིག་དང་། བབ་ཅོལ་ཙམ་པ་ཟེར་ན་ཐོབ་རྒྱག་གོ་རྒྱག་འགོ་བཙུགས་པའི་གི་ལས་ཀ་གཅིག་དང་། བརྟག་དཔྱད་སྤྲེལ་པོ་བྱེད་ལོང་མ་བྱུང་བ་ཐོབ་རྒྱག་འགོ་བཙུགས་པའི་གི་ལས་ཀ་འདྲ་པོ་ཅིག་ཡིན་ན། དེ་ཡང་ད་དེ་ཐོབ་རྒྱག་གོ་རྒྱག་འགོ་བཙུགས་ཁུ་དེ་བརྟག་དཔྱད་སྤྲེལ་པོ་ག་འདི་མ་བྱུང་བ་རེད། ད་བཞག་བཞག་ན་ཟེར་བཞག་ན་འགྲིག་གི་རེད། དེ་ག་ནང་བཞིན་གྱི་གང་ཞིག་ལེགས་པར་མ་བརྟགས་པ་ཟེར་ད་ནི་བརྟག་དཔྱད་བྱེད་རྒྱུ་བྱས་པ་དེ་གཏིང་ཟབ་པོ་བརྟག་དཔྱད་མ་བྱས་པ། རེད། ད་གཏིང་ཟབ་པོ་བརྟག་དཔྱད་མ་བྱས་པ། རྒྱ་ཆེན་པོ་བརྟག་དཔྱད་མ་བྱས་པ། འགོ་བརྩམས་བཞག་པའི་གི་ད་དམ་བཅས་པའི་ལས་ཀ་དེ་ཡིན་ན། བྱའམ་བཏང་ཞེས་བརྟག་པའི་རིགས། མུ་མཐུད་ནས་བྱའམ་ཡང་ན་བཞག་བཞག་ན་འགྲིག་འགྲིག་རེད། དེར་ཉེན་ཁ་ཟེར་མཁན་ཡོད་མ་རེད། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་། བདག་ཉིད་ཀྱིས་ཀྱང་བརྟགས་བརྟགས་པ། དེ་ལ་བཤོལ་དུ་ཅི་ཞིག་ཡོད། ད་བྱང་ཆུབ་ཀྱི་སེམས་འདི་དེ་ཚོ་དང་འདྲ་གི་མ་རེད། ཐོབ་རྒྱག་གོ་རྒྱག་ཁས་བླངས་ནས་འགོ་བཙུགས་རྒྱུ་ཡང་མ་རེད། བབ་ཅོལ་དུ་བརྩམས་པ་ཡང་མ་རེད། ལེགས་པར་མ་བརྟགས་པ་ཡང་མ་རེད། ལེགས་པར་མ་བརྟགས་པ་ཡང་མ་རེད། དེ་ནས་བརྟག་དཔྱད་ཡག་པོ་མ་བྱས་པ། ཡང་ན་བརྟག་དཔྱད་རྩ་ནས་མ་བྱས་པར་ཐོབ་རྒྱག་གོ་རྒྱག་འགོ་བརྩམས་པ། ཡང་ན་བརྟག་དཔྱད་ཡག་པོ་མ་བྱས་པ། དེ་འདྲས་ཀྱི་བྱ་བ་བྱེད་སྟངས་ཅིག་ཡིན་ན། དེ་ནི་བྱ་བ་དེ་ཚོ་བཞག་བཞག་ན་ཡང་ཉེས་པ་ཡོད་མ་རེད། སྐྱོན་ཡོད་མ་རེད། ད་བྱང་ཆུབ་སེམས་བསྐྱེད་དེ་དེ་འདྲས་མ་རེད། དེ་ནི་བརྟག་དཔྱད་རྩ་ནས་མ་བྱས་པ་མ་རེད། རྒྱུ་མཚན་གང་ཡིན་ཟེར་ན། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་། ད་ཁ་སང་བྱང་ཆུབ་སེམས་ཀྱི་ཕན་ཡོན་གསུང་དུས་ད་ནས། དེ་ནས་འགྲོ་བའི་དེད་དཔོན་གཅིག་པུ། ཚད་མེད་བློས་ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བ་གསུངས། དེ་ནས་རྫོགས་པའི་སངས་རྒྱས་ཀྱི་མཐར་ཐུག་གི་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཆེན་པོས་དེ་ནས་བརྟག་དཔྱད་མཛད་ནས། དེ་ནས་རིན་ཆེ་བ་ཕན་ཡོན་ཆེ་བ་དེ་བྱང་ཆུབ་ཀྱི་སེམས་དེ་རེད་འདུག་ཟེར་གཏན་འཁེལ་གནང་བ་རེད། དེ་འདྲ་ཡིན་དུས་ད་ནི་ད། དེ་ཡིན་དུས། དེ་ནས་ད་ལྟ་སངས་རྒྱས་ཀྱིས་བརྟག་དཔྱད་བྱས་ནས། དགེ་བ་ཐམས་ཅད་ཀྱི་ནང་ནས་ཕན་ཡོན་ཆེ་ཤོས་ཅིག་སྟོབས་ཆེ་ཤོས་ཅིག་ཡིན་པ་གཏན་འཁེལ་གནང་ཚར་ཡོང་དུས་ད་ནི་བརྟག་དཔྱད་མ་བྱས་པའི་གི་དོན་དག་ཡང་མ་རེད་པ། སངས་རྒྱས་རྣམས་དང་དེ་ཡི་སྲས། བྱང་ཆུབ་སེམས་དཔའ་ཤེས་རབ་ཆེན་པོ་དང་ལྡན་པ་རྣམས་ཀྱིས་གང་བརྟགས་ཤིང་དཔྱད། གང་བརྟགས་ཤིང་ཤེས་རབ་ཆེན་པོས་གང་བརྟགས་ཤིང་བརྟག་ཅིང་དཔྱད་པ་མཛད། མ་ཟད་པ་སོ་སོ་རང་ཉིད་ཀྱིས་ཀྱང་བདག་ཉིད་ཀྱིས་ཀྱང་བརྟགས་བརྟགས་པ། ང་རང་གིས་ཡང་ད་བརྟག་དཔྱད་མང་པོ་ཡུན་རིང་པོ་བྱས་པ་རེད་པ། བྱང་ཆུབ་སེམས་ལ་ཕན་ཡོན་ག་འདྲས་ཅིག་འདུག་བྱང་ཆུབ་སེམས་ལ་བསླབ་བྱ་ག་འདྲས་ཅིག་འདུག་བྱང་ཆུབ་སེམས་ཀྱི་ངོ་བོ་དེ་ག་འདྲས་ཅིག་རེད། སྔོན་བྱོན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དེ་ནི་བྱང་ཆུབ་སེམས་ག་འདྲས་སེ་བསྐྱེད་པ་རེད། དེའི་བསླབ་བྱ་ལ་ག་འདྲས་སེ་བསླབ་པ་རེད། བསླབ་ནས་ཕན་ཡོན་ག་རེ་ཐོབ་པ་རེད། དེ་ནི་བྱས་ཙང་བྱང་ཆུབ་སེམས་བསྐྱེད་ཟེར་དེ། དེ་ནི་རྒྱུད་ལ་སྐྱེས་ན་དགེ་མཚན་ཡོད་དམ་མེད། སྐྱེས་ཐུབ་དང་མ་ཐུབ་དེ་ཚོ་ལ་ཡང་སོ་སོ་རང་ཉིད་ཀྱིས་ཡང་བརྟག་དཔྱད་མང་པོ་བྱས་ཚར་བ་རེད། བདག་ཉིད་ཀྱིས་ཀྱང་བརྟགས་བརྟགས་པ། དེ་ལ་བཤོལ་དུ་ཅི་ཞིག་ད་དེ་ལ་ཕྱི་བཤོལ་བྱེད་དགོས་ཡ་གང་ཡོད་རེད། ད་དེ་རྒྱལ་སྲས་ཞི་བ་ལྷས་གང་གསུངས་ཟེར་ན། ལེའུ་བཞི་པ་དེ་གི་འགོ་བཙུགས་འོང་དུས་ད་ནི་ད་བྱང་ཆུབ་སེམས་སྐྱེས་ཚར་བར་དུ། ཁྱེད་རང་གི་རྒྱུད་ལ་ཡ་དེ་ནས་བྱང་ཆུབ་སེམས་སྐྱེས་ཚར་རེད་དོ། ད་རྒྱལ་སྲས་ཆགས་པ་རེད་དོ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཆགས་ཚར་དུས་ད་བྱང་ཆུབ་སེམས་དེ་བཏང་ནས་མ་ཤོག་ཨ་ཟེར་བ་རེད། རྒྱུ་མཚན་གང་ཡིན་ཟེར་ན་དེ་ནས་ད་ལྟ་དེ་བརྟག་དཔྱད་མ་བྱས་པ་འགོ་བཙུགས་པའི་ལས་ཀ་གཅིག་དང་བརྟག་དཔྱད་ཡག་པོ་མ་བྱས་པ་འགོ་བཙུགས་པའི་ལས་ཀ་ཀུན་འདྲེ་ཡིན་ན། ཁྱེད་རང་བཞག་བཞག་ན་འགྲིག་རེད་དེ། ད་བྱང་ཆུབ་ཀྱི་སེམས་དེ་དེ་འདྲས་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤེས་རབ་ཆེན་པོས་ཀྱི་བརྟག་དཔྱད་མང་པོ་གནང་ཚར་བ་རེད། དེ་ནས་ད་ལྟ་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བརྟག་དཔྱད་མང་པོ་གནང་ཚར་བ་མ་ཟད། ད་ལྟ་སེམས་སྐྱེས་མ་ཐག་པའི་གི་བྱང་ཆུབ་སེམས་དཔའ་ཁྱོད་རང་གིས་ཡང་སོ་སོ་རང་ཉིད་ཀྱིས་ཡང་དེ་ནས་བྱང་ཆུབ་སེམས་མ་སྐྱེས་གོང་ལ་བརྟག་དཔྱད་མང་པོ་བྱས་ཚར་བ་རེད། ད་བརྟག་དཔྱད་མང་པོ་བྱས་ནས་བྱང་ཆུབ་མཆོག་ཏུ་སེམས་སྐྱེས་ཚར་ཡིན་དུས་ཙང་ད་དེ་ལ་བཤོལ་དུ་ཅི་ཞིག་ཡོད། ད་དེ་ཤོལ་ཟེར་ན་ཧ། ཨ་ཡེ་ད་བྱང་ཆུབ་སེམས་སྐྱེ་ག་ད་བྱས་པ་བས་ཏེ་ད་དེ་ཡོང་གི་ཡིན་འགྲོ་མེད་འགྲོ་བསམ། ཤོལ་ཧ་དེ་ཅིག་གི་ག་སོ་རེད། མཐའ་འཁྱོངས་བ་བྱེད་སྙིང་མ་འདོད་པའི་བསམ་བློ་དེ་འདྲས་དེ་ནི་དེ་ལ་ཤོལ་བ་ཟེར་བ་རེད། མཐའ་འཁྱོངས་བ་བྱེད་སྙིང་མ་འདོད་བསམ་བློ་དེ་ལ། ད་དེ་རྒྱང་ཚད་སྐད་ཆ་ཨའུ་ཨའུ་ཟེར་ཡ་དེ་ལ། དཔེ་དགོས་འདྲ་ཡོད་པ། ལོ་ནི་ག་ཚོད་ས་ཅིག་བསླབས་སུ་ཟེར་ས། གྲྭ་པ་ནི་མ་བྱས་རང་བྱས་ཡིན་ཟེར་མཁན་གྱི་སྐད་ཆ་བྱེད་དགོས་ཡིན་ན་མེད་ན་བསམ་ས་སོ། ད་ལྟ་དེ་བསམ་བློའི་ནང་གཏན་མ་འཁེལ་བ་ཤུལ་རྩིས་བྱེད་མཁན་སོ། ཤོལ་ཟེར་ན་མ། སྒྱིད་ལུག་གི་མ་ཞག་གཉིས་འཕྲོ་རེད་ས། ཤོལ་ཤོལ་ཤོལ་ལུས་གཉིས་འཕྲོ་ནས། བི་པ་པུ་ལུས་བ་ཅན་ད་ལ་ད་ལྟ་དེ་ལུས་གཉིས་འཕྲོ་ན་འོ་དེ་ལ་ཡ་ཤོལ་ཟེར་གྱི་ཡོད་རེད་ད། ད་ཤོལ་བ་དེ་དེ་ནས་བརྟག་དཔྱད་མ་བྱས་པ། ཐོབ་རྒྱག་ཀོ་རྒྱག་འགོ་བཙུགས་རྒྱུ་ཅིག་དང་ཐོབ་རྒྱག་ཀོ་རྒྱག་བཙན་ཤེད་བྱེད་འཇུག་རྒྱུ་ཅིག་ཡིན་པ་ཡིན་ན་དེ་ཤོར་ན་ཡང་འགྲིག་གི་ཡོད་རེད། ང་རང་ད་བྱེད་འདོད་ཁྱོན་མེད་དེ་ཅ་ཅ་མ་མ་ག་ག་ཏི་ཏི་གི་བྱེད་ཟེར་གི་དེ་བྱེད་རྒྱུ་ཁག་ཆོག་ད་གཡུག་ཤོག་ཟེར་ཤོར་ན་འགྲིག་གི་ཡོད་རེད། ང་རང་ད་བྱང་ཆུབ་སེམས་བསྐྱེད་རྩ་ནས་སྐྱེ་འདོད་མེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་འདོད་མེད། བྱང་ཆུབ་སེམས་དཔའ་བྱེད་འདོད་མེད་དེ། མི་ཚོ་གང་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཞུ་ལ་ཕྱིན་སོང་དེ་ང་ཡི་མ་ཕྱིན་ན་བྱུང་ཡོང་གི་མི་འདུག་བསམ་ཙང་སོ་རོ་སྐུ་འདྲའི་བཙན་ཤེད་ཀྱི་སྐུ་འདྲའི་བསམ་བློ་སྐུ་འདྲའི་བཏང་ཙང་དེ་ནས་ད་ལྟ་ཤོར་སོང་ན། དེ་ནི་བྱང་ཆུབ་སེམས་བསྐྱེད་ཀྱི་བསླབ་པ་དེ་རྦད་དེ། བྱང་ཆུབ་སེམས་བསྐྱེད་ཉམས་པ་རེད། རྩ་བ་ནས་ཉམས་པ་རེད། བྱང་ཆུབ་སེམས་བསྐྱེད་བཏང་བ་རེད། ད་མདོར་བསྡུས་ནས་བཤད་ན། བྱས་ཙང་དེ་ལ་ཤོལ་དུ་ཅི་ཞིག་ཡོད། ད་དེ་བཏང་རྒྱུ་ཡོད་མ་རེད་གསུངས། དེ་ནི་རྒྱལ་སྲས་ཞི་བ་ལྷ་གིས་དེ་ལ་ཡང་གཅིག་ནས་ད་ང་རང་ཚོ་བྱང་ཆུབ་སེམས་དཔའ་ཡིན་པས་སོ་མིན་པས་སོ་ལས་དང་པོ་པ་ཐམས་ཅད་ལ་ཡང་དེ་ནི་བསླབ་བྱ་སྐྱོན་གྱི་ཡོད་རེད། ད་དེ་ལ་ཤོལ་ད་བསམ་བློ་གཏོང་ཡ་བསྡད་ཡོད་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཤེས་རབ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལས་ཤེས་རབ་ཆེ་མོ། ཁོང་རྣམ་པའི་ཤེས་རབ་དེ་གི་བརྟག་དཔྱད་བྱས་ནས་ས་ལ་ཕན་ཡོན་ཆེན་པོ་ཡིན་པ་ཅིག་དང་དེ་ཡང་དག་པར་བླངས་སོང་ན་དེ་ནི་དགེ་མཚན་ཆེན་པོ་ཡོད་པ་ཅིག་གཏན་འཁེལ་ཚར་བ་རེད། དེ་མ་ཟད་རང་ཉིད་ཀྱིས་ཡང་ཐེངས་མ་མང་པོ་བརྟག་དཔྱད་བྱས་ཚར་བ་རེད། བརྟག་དཔྱད་བྱས་ཚར་ན་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། ད་སྐྱེ་མེད་སེམས་བསྐྱེད་དེ་མར་གློད་བཞག་ཡ་གང་ཡོང་བ། སེམས་བསྐྱེད་དེ་བཏང་ནས་བཞག་ན་ཡོང་གི་མ་རེད། བྱས་ཙང་ཤོལ་དུ་ཅི་ཞིག་ཡོད། ཤོར་ཡ་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་དེ་ལ་ཤོལ་དུ་ཅི་ཞིག་ཡོད། དེ་གི་མི་འདོར་བའི་འཐད་པ་བྱས། ད་བྱང་ཆུབ་སེམས་དཔའ་ཤོལ་ནས་བྱང་ཆུབ་ཀྱི་སེམས་དེ་དོར་སོང་ན། དོར་ན་ཉེས་པ་གང་ཡོད་རེད་ཟེར་ན། ད་ངན་འགྲོར་ལྟུང་གི་རེད་ཟེར་བསྟན་པ་རེད། གལ་ཏེ་དེ་ལྟར་དམ་བཅས་ནས། ལས་ཀྱིས་བསྒྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། ད་ད་དུང་མ་ཉན་པ། བྱང་ཆུབ་སེམས་གཅིག་སྐྱེས་ཚར་ནས་སྐྱེ་མེད་མར་བཏང་ནས་བཞག་ན། ཡང་བསྐྱར་བཏང་ནས་བཞག་སོང་ན། གལ་ཏེ་དེ་ལྟར་དམ་བཅས་ནས་ཟེར་དུས་དམ་ག་འདྲས་བཅས་པ་ཟེར་ན། དེ་ནས། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི་ཟེར། ད་ལྟ་དེ་དམ་བཅས་པ་རེད་པ། དེ་ལྟར་དམ་བཅས་ནས་ལས་ཀྱིས་བསྒྲུབ་པར་མ་བྱས་ན། དོན་དག་དངོས་ངོ་མ་ཁོར་སླེབས་དུས་ཙ་ནས། དངོས་སུ་སྒྲུབ་རན་དུས་ཙ་ནས་མ་བསྒྲུབ་ན། ལས་ཀྱིས་བསྒྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། ད་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་མགོ་སྐོར་བཏང་བ་རེད། དེ་ནི། ད་ད་ཅི་ཟེར་ཡ་གོ་པ། བདག་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི་སེམས་ཟེར་སྐད་ཆ་ཆེན་མོ་གྲུབ་པོ་གཅིག་བཤད་ཚར་བ་རེད། ད་བཤད་ཚར་དུས། ད་དེ་གློད་བཞག་ན་ཆུ་གློད་བཞག་ན་ཁྱོན་ནས་ཡོང་གི་མ་རེད། དེ་འདྲ་ཡིན་དུས། སེམས་ཅན་དེ་དག་ཀུན་བསླུས་པས། ད་བདག་གི་འགྲོ་བ་ཅི་འདྲར་འགྱུར། ད་མཇུག་མ་རང་སྐྱེ་བ་ག་འདྲ་ཅིག་ལེན་གྱི་པ། ད་དམྱལ་བ་མནར་མེད་ལས་སྡུག་པ་ལེན་རྒྱུ་མོ་བས་མ་པ། ད་ནུ་དེ་ལས་སྡུག་པ་ཅིག་ཡོད་ན་དེ་ནས་མར་འགྲོ་ཡི་ཉེན་ཁ་ཡོད་རེད། ཨོ་དེ་འདྲ་རེད། བྱས་ཙང་སྡོམ་པ་ཟེར་མཁན་ནི་ལེན་དུས་ད་ནས། ངོ་ཚ་ཁྲེལ་ཡོད་ཀྱི་རྟེན་མང་པོ་དགོས་ཀྱི་ཡོད་རེད་ཟེར་ཡ་དེ། དེ་ལ་ཡང་ཕན་ཐོགས་ཡོད་རེད། བཅོམ་ལྡན་འདས་ཀྱིས་རྒྱུ་མཚན་ཡང་མང་པོ་ཅིག་གཟིགས་པ་ཡིན་པ་རེད། དེ་ནས་དཔེར་ན་ཆ་བཞག་ན་དགེ་སློང་གི་དེ་སྡོམ་པ་སྒྲུབ་དུས་ཙ་ནས་དེ་ནས་དགེ་སློང་10་ཡན་ཆད་ཚོགས་དགོས་ཀྱི་ཡོད་པ་དེ། ཚོགས་སོང་ན་ཚོགས་དེའི་ནང་ལ་ཡང་དེ་ནས་ད་ལྟ་དེ་བསྙེན་པར་རྫོགས་པའི་སྡོམ་པ་དེ་འབོག་སྡོམ་པ་ཞུ་མཁན་གྱིས་ཞུས་སོང་ན། དེ་ནས་དེ་ལ་ཡང་དེ་ནས་ཞུ་ས་དེ་ནང་ལ་ཡང་མི་མང་པོ་ཅིག་དགེ་སློང་མང་པོ་ཅིག་བཞུགས་བསྡད་ཡོད་དུས་ད་ནས་དེ་ལ་ཡང་ཕན་ཐོགས་ཆེན་མོ་ཅིག་ཡོད་པ་རེད། ངོ་ཚ་ཁྲེལ་ཡོད་ཀྱི་རྟེན་གྱི་ཕན་ཐོགས་ཆེན་མོ་ཅིག་ཡོད་པ་རེད། ཕན་ཐོགས་གང་ཡོད་པ་ཟེར་ན་མཇུག་མ་སྡུག་ཤུལ་ལས། སྡོམ་པ་དེ་ནུ་སྣང་མེད་ལ་གཏོང་དགོས་ན། སྡོམ་པ་ཞུ་སའི་གི་དགེ་སློང་ཁོ་རྒྱལ་ཁོ་ལ་ཡང་། ལས་གྲྭ་ལ་ཞུགས་བསྡད་པའི་དགེ་སློང་ཁོ་རྒྱལ་ཁོ་ལ་ཡང་ངོ་ཚ་རེད་སོགས་བྱས་ཙང་སྡུག་ཤུལ་ལས་ངོ་ཚ་སྐྱེ་གི་ཡོད་རེད། དེ་འདྲས་སོགས་ཅིག་ད་བྱང་ཆུབ་སེམས་བསྐྱེད་དུས་ཙང་ནས་དེ་ནས་ད་ལྟ་དེ་སྐད་ཆ་རླབས་ཆེན་དེ་ཚོ་དམ་བཅའི་སྐབས་སུ་བཤད་དགོས་ཀྱི་ཡོད་རེད། དེ་བཤད་སོང་ན་མཇུག་མ་ད་དེ་དུས་བྱང་ཆུབ་སེམས་བསྐྱེད་དུས་ཙང་ནས་ངས་དམ་བཅའ་ཆེན་མོ་གྲུབ་པོ་ཅིག་བཞག་པ་ཡིན། ད་དེ་མཉམ་མ་གྲུབ་ན་ངོ་ཡི་ཚད་བསམ་ཚ་སོང་། ཨོ་དེ་འདྲས་ཀྱི་མཉམ་ཙང་དེ་ནས་དགེ་མཚན་ཡོད་རེད། གཅིག་ནས་དགེ་མཚན་ཡོད་རེད། ཕན་ཡོན་ཡོད་རེད། དེ་འདྲས་སོང་ཙང་དེ་ནས་ལས་ཀྱིས་བསྒྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། ད་སྐྱེ་གནས་ག་འདྲ་ཞིག་ལ་སྐྱེ་གི་རེད་ཟེར་བ་རེད། དངོས་པོ་ཕལ་པ་ཅུང་ཟད་ལ་ཡང་ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་སྦྱིན་པར་མི་བྱེད་པ་དེ་ཡང་ཡི་དྭགས་རྒྱུར་གསུངས་ན། བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས་མགྲོན་གཉེར་ནས། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོ་ཇི་ལྟར་འགྲོ་འགྱུར་རམ། དེ་གང་ཟེར་བ་ཟེར་ན། ཟས་དང་གོས་ལ་སོགས་པ་དངོས་པོ་ཕལ་པ་ཅུང་ཟད་ཅིག་གིས་དེ་ནས་སྦྱིན་པ་གཏོང་དགོས་བསམ་སེམས་ཀྱིས་བསམ། དངོས་སུ་མ་བཏང་ན། ད་དེ་ལ་དེ་ནས་ཉེས་པ་ཆེན་པོ་ཡོད་རེད་གསུངས། དངོས་སུ་མ་བཏང་ན་ཉེས་པ་ཆེན་པོ་ཡོད་རེད། དེ་ག་འདྲ་རེད་ཟེར་ན། བཅོམ་ལྡན་འདས་ཀྱི་དྲན་པ་ཉེར་བཞག་གི་མདོ་ལས། ཅུང་ཟད་ཙམ་བསམ་པ་ལས་མ་བྱིན་ན་ཡི་དྭགས་སུ་སྐྱེ་ལ། དམ་བཅས་པ་ལས་མ་བྱིན་ན་སེམས་ཅན་དམྱལ་བར་འགྲོ་གསུངས། ད་དེ་གསུངས་པ་རེད། དྲན་པ་ཉེར་བཞག་གི་མདོ་ཡི་ནང་དེ་འདྲ་ཅིག་གསུངས་པ་རེད། ཅུང་ཟད་ཙམ་བསམ་པ་ལས་མ་བྱིན་ན་ཡི་དྭགས་སུ་སྐྱེ་ཟེར་དུས་ད། དང་པོ་སོ་སོའི་བསམ་བློའི་ནང་ལ་ཡ་དཔེར་ན། ཅིག་གིས་ཟས་འདྲ་པོ་གོས་འདྲ་པོ་ཅིག་གཞན་དག་ལ་སྦྱིན་པ་གཏོང་དགོས་བསམ། སྦྱིན་དགོས་བསམ་པའི་གི་བསམ་བློ་ཅིག་འཁོར། དངོས་སུ་སྦྱིན་རན་དུས་ད་ནས་མ་སྦྱིན་པ་བཞག་བཞག་ན། འོ་དེ་ཡི་དྭགས་ཀྱི་གནས་སུ་སྐྱེ་བའི་གི་རྒྱུ་རེད་གསུངས་པ་རེད། འོ་དེའི་དོན་དག་དེ་ལ་ཡ། དངོས་པོ་ཕལ་པ་ཅུང་ཟད་ལ་ཡང་ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་ཞིག་དངོས་སུ་སྦྱིན་པར་མི་བྱེད་ན། མི་བྱེད་པ། དེ་ཡང་ཡི་དྭགས་ཀྱི་གནས་སུ་འགྱུར་ཟེར་སངས་རྒྱས་ཀྱིས་གསུངས་ན། གསུང་སྟངས་ནི་མདོ་དྲན་པ་ཉེར་བཞག་ལས་གསུངས་ན། བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས་མགྲོན་གཉེར་ནས། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོར་ཇི་ལྟར་འགྲོ་འགྱུར། བླ་ན་མེད་པའི་བདེ་བ་དེ་རྫོགས་པའི་བྱང་ཆུབ་ཆེན་པོ་རེད། སེམས་ཅན་ཐམས་ཅད་ལ་ངས་འདི་ནས་སངས་རྒྱས་ཀྱི་གོ་འཕང་གི་བདེ་བ་ཆེན་པོ་དེ་སྟེར་གྱི་ཡིན་ཟེར་མགྲོན་དུ་བོས་པ་རེད། བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས་སེམས་ཅན་ཐམས་ཅད་མགྲོན་དུ་གཉེར་ནས། ད་དངོས་སུ་བྱེད་རན་དུས་ཙང་ནས་སྒྲུབ་རན་དུས་ཙང་ནས་རྩ་ནས་མ་སྒྲུབ་པར་བློས་གཡུག་བཞག་ན། འགྲོ་བ་ཐམས་ཅད་བསླུས་བྱས་ན་བདེ་འགྲོ་ཇི་ལྟར་འགྲོ། དེ་འདྲའི་དེ་བདེ་འགྲོར་འགྲོ་གི་རེད་ཟེར། བདེ་འགྲོར་ཇི་ལྟར་འགྲོ་འགྱུར་རམ་སྟེ། རྩ་བ་ནས་འགྲོ་བར་མི་འགྱུར་རོ། དེ་ནས་ད་ངན་སོང་གི་རྒྱུ་བསགས་པ་རེད་གསུངས། དེའི་དོན་དག་རྡོག་རྡོག་དེ། དེ་ནས། དངོས་པོ་ཕལ་པ་དེ་འདྲའི་གི་ལྟོ་ཕོར་པ་གང་ཅིག་ལས་མིན་ན་ཡང་དང་པོ་སྟེར་དགོས་བསམ་བསམ་བློ་ཅིག་འཁོར། མཇུག་ལ་དངོས་སུ་མ་སྟེར་ན་ད་དེ་ཡི་དྭགས་ཀྱི་གནས་སུ་སྐྱེ་བའི་རྒྱུ་རེད་ཟེར། བཅོམ་ལྡན་འདས་ཀྱི་མདོ་ལས། ཅུང་ཟད་ཙམ་ལ་བསམ་པས་མ་བྱིན་ན་ཡི་དྭགས་སུ་སྐྱེ་ལ། འོ་དེ་གསུངས། ད་དེ་ཡི་དྭགས་ཀྱི་གནས་སུ་སྐྱེ་གི་ཡོད་ན། ངས་དང་པོ་བྱང་ཆུབ་སེམས་བསྐྱེད་དུས་ཙང་ནས་སེམས་ཅན་ཐམས་ཅད་བླ་ན་མེད་པའི་བདེ་བ་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་ལ་བཀོད་ཀྱི་ཡིན་ཟེར་ནས་ས་ལ་ཁས་བླངས་དམ་བཅས་མགྲོན་དུ་གཉེར། དངོས་སུ་སྒྲུབ་རན་དུས་ཙང་ནས་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་དེ་ཚོ་ལ་ཡང་རིམ་པ་བཞིན་དུ་བསླབ་པར་མ་བྱས་བྱས་བྱང་ཆུབ་སེམས་དེ་བཏང་ནས་བཞག་སོང་ན། བཞག་སོང་ན་ད། དེ་ལྟར་བྱང་ཆུབ་སེམས་བསྐྱེད་གཏོང་མཁན་གྱི་གང་ཟག་དེ་བདེ་འགྲོར་འགྲོ་གི་རེད་འགྲོ་གི་མ་རེད་ཟེར་བ། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོ་ཇི་ལྟར་འགྲོ་འགྱུར་རམ། མི་གང་བྱང་ཆུབ་སེམས་བཏང་ཡང་། དེ་དག་ཐར་པར་མཛད་པ་ནི། ལས་ཚུལ་བསམ་གྱིས་མི་ཁྱབ་སྟེ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། ད་དེ་ལ་རྩོད་པ་དང་དོགས་པ་ཅིག་ཡོད་རེད། དོགས་པ་གང་ཡོད་པ་ཟེར་ན། འཕགས་པ་ཤཱ་རིའི་བུ་དེ་སྔོན་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་དུས་ཙ་ནས་དེ་ནས་བྱང་ཆུབ་སེམས་བསྐྱེད་བཏང་བ་རེད་ཟེར་བ་རེད། ཤཱ་རིའི་བུས་བྱང་ཆུབ་སེམས་བསྐྱེད་བཏང་རྒྱུ་ཞིག་ཡིན་ན་ཡང་དགྲ་བཅོམ་པའི་གོ་འཕང་ཐོབ་སོང་བ་རེད། དེ་ནས་ཤཱ་རིའི་བུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱད་དུས་ཙ་ནས་དེ་ནས་བདུད་ཁ་ཅིག་གིས་དེ་ནས་ལག་པ་གཡས་པ་སྟེར་རོགས་བྱེད་ཟེར་ནས་སློང་བ་རེད། དེ་བསླངས་དུས་ཙ་ནས་ཤཱ་རིའི་བུ་གིས་ལག་པ་གཡས་པ་བཅད་ནས་གཡོན་པས་བྱིན་པ་རེད། དེ་ནི་སྔ་མ་ཤཱ་རིའི་བུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱད་དུས་གོ། སྔོན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱད་དུས། ཁོང་གི་ཕྱག་གཡས་པ་དེ་བཅད་གཡོན་པས་བདུད་ལ་བྱིན་པ་རེད། བྱིན་དུས་ཙ་ནས་བདུད་ཀྱིས་ལག་པ་གཡས་པ་བཅད་ཀྱོག་དེ་མ་བླངས་པར་ཁྱོད་ཀྱིས་ལག་པ་གཡོན་པས་བྱིན་ནས་ང་ལ་མ་གུས་པ་བྱས་བྱུང་ཟེར། བདུད་ཀྱིས་ཙིག་ས་དེ་མ་སོང་ནས་སྐྱོན་བརྗོད་བྱས་ནས་ས་དེ་ནས་མ་བླངས་པ། དེ་བྱེད་དུས་ཙ་ནས་དེ་ནས་ཤཱ་རིའི་བུ་སེམས་སྐྱོ་ནས་དེ་ནས་བྱང་ཆུབ་སེམས་བསྐྱེད་བཏང་བ་རེད་ཟེར། བྱང་ཆུབ་སེམས་བསྐྱེད་བཏང་ནས་ས་ད་བྱང་ཆུབ་སེམས་དཔའ་དེ་རྒྱུན་ནས་ཡོང་ས་མ་རེད། དེ་ལས་རང་དོན་དུ་དེ་ནས་ད་ལྟ་དེ་ཐར་པ་སྒྲུབ་དགོས་ཀྱི་འདུག་བསམ་དེ་བྱེད་དུས་ཙ་ནས་བྱང་ཆུབ་སེམས་བསྐྱེད་བཏང་བ་ཡིན་ནའི་མཇུག་གུ་ལ་ཤཱ་རིའི་བུ་དགྲ་བཅོམ་པའི་གོ་འཕང་ཐོབ་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཡང་ཤཱ་རིའི་བུ་དགྲ་བཅོམ་པའི་གོ་འཕང་ཐོབ་འདུག་ག། འོ་དེ་ད་ལྟ་དེ་མི་གང་བྱང་ཆུབ་སེམས་བཏང་ཡང་དེ་དག་ཐར་པར་མཛད་པ་ནི་ཟེར་ཡ་དོན་དག་རེད། ད་དེ་ལ་སོགས་པ་བྱང་ཆུབ་སེམས་བསྐྱེད་བཏང་ན་ཡང་དེ་ནས་ད་ལྟ་དེ་ཐར་པ་ཐོབ་པར་མཛད་པ་དེ་དག་ནི། ལས་ཚུལ་བསམ་གྱིས་མི་ཁྱབ་སྟེ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། དེ་ནས་ལས་ཚུལ་བསམ་གྱིས་མི་ཁྱབ་པར་ད་ལས་ཀྱི་ཆོས་ཉིད། ལས་འབྲས་ཀྱི་གནས་ཚུལ་ དེ་བསམ་གྱིས་མི་ཁྱབ་པ་ཅིག་ཡིན་རེད། དེ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཁོ་ནས་མཁྱེན་པ་ལས་དེ་གཞན་དག་གིས་ཤེས་ཀྱི་མ་རེད། དེ་རྡོག་རྡོག་གང་རེད་ཟེར་ན། ཤཱ་རིའི་བུས་བྱང་ཆུབ་སེམས་བསྐྱེད་བཏང་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ། དེ་ལ་དམིགས་བསལ་གྱི་ལས་ག་འདྲ་ཅིག་ཡོད་པ་ཡིན་ན་དེ་ང་རང་ཚོ་གིས་ཤེས་ཐུབ་ཀྱི་མ་རེད། དེ་སངས་རྒྱས་ཀྱིས་མཁྱེན་གྱི་རེད་ཟེར་བ་རེད་མ་གཏོགས། བྱང་ཆུབ་སེམས་བསྐྱེད་བཏང་ན་ངན་འགྲོར་སྐྱེ་གི་ཡོད་པ་དེ་དེ་བཅོམ་ལྡན་འདས་ཀྱིས་མདོ་མང་པོ་ལས་གསུངས་པ་རེད། ཡིན་ན་ཡང་ཁ་ཅིག་བྱང་ཆུབ་སེམས་བསྐྱེད་བཏང་ན་ཡང་གཞུག་གུ་ཐར་པ་ཐོབ་པ་དེ་ལས་ཚུལ་བསམ་གྱིས་མི་ཁྱབ་པའི་དོན་དག་ཅིག་ཡིན་ས་རེད། སངས་རྒྱས་ཀྱིས་མཁྱེན་གྱི་རེད་མ་གཏོགས་ང་རང་ཚོ་དེ་ལ་ཚོད་དཔག་བྱེད་ཐབས་ཡོད་མ་རེད། འོ་དེ་གསུངས་ཡོད་རེད། ལས་ཚུལ་བསམ་གྱིས་མི་ཁྱབ་སྟེ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན།